ཨ་ནི་འདི་བཙན་བྱོལ་ནང་གི་འབྲོག་པ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། ད་འདི་ནི་ཁ་ཚང་རེད། འདི་སྡོང་མོ་རེད་ལ། དེ་ནི་བཀྲ་ཡི་ཏིང་ཏིང་རེད་ད། བཀྲ་ཤིས་བདེ་ལེགས། ངའི་མིང་ལ་རྡོ་རྗེ་ལྷག་པ་ཟེར་ལབ་ཀྱི་ཡོད་ར། ཨ་ནི་ད་ལྟའི་ཆ་ལ་ངའི་སྡེ་ཚན་འདི་ཨ་ནི་ཁ་ལག་སྡེ་ཚན་ཡིན། སོ་ནམ་གཞིས་ཆགས་ཆེ་ཁག་15་ནང་ལོགས་ནས་ཐོན་སྐྱེད་ག་རེ་ཐོན་པ་དེ་ང་ཚོ་གི་ཐོན་ཆས་དེ་ང་ཚོ་གི་འདི་ནང་ལོགས་ལ་འགྲེམས་སྤེལ་བྱས་ཡོད་རེད། ལོ་ལ་སུ་ཤི་སྣ་ཁ་འདྲ་མ་འདྲ་བཟོ་སྟངས་དེ་འདྲ་བསླབ་ཀྱི་ཡོད་རེད་གཞོན་སྐྱེས་ལ། བསླབ་པ་མ་མཐུན་མཉམ་འབྲེལ་འོག་ལ་ད་ལྟ་ང་ཚོའི་གི་མཉམ་འབྲེལ་ཁག་15་ཡོད་ར། 15་ད་ཆ་ཚང་གི་ད་ཚབ་ཞུས་ཏེ་ཁོ་རང་ཚོ་གི་ད་འདི་ལ་འགྲེམས་སྟོན་ཅིག་གནང་བཞུགས་འདུག་ར། ལགས་སོ། ད་འདི་མཇུག་ལ་ང་ཚོའི་གི་ད་ལྟ་གློག་བཟོ་སྡེ་ཚན་ངོ་སྤྲོད་ཞུ་ར་བ། ད་ལྟ་འདི། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་མཁྱེན་རབ་ཡིན། ང་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་ཡིན་རེད་བ། ཨ་ནི་རྩ་བའི་ད་རིང་གི་འགྲེམས་སྟོན་དེ་འདི་རེད། ད་ལྟ་ང་ནང་སྲིད་ལས་ཁུངས་ཀྱི་ནང་ལོགས་ལ་ཡོད་པའི་གི་ཚན་པ་མང་པོ་ཡོད་རེད་བ། ཚན་པ་ཚང་མའི་གི་ད་རིང་ད་གོ་དོན་དང་སྟབས་བསྟུན་ནས་ང་ཚོ་ནང་སྲིད་ལས་ཁུངས་ཀྱི་ཕྱག་ལས་ག་རེ་ག་རེ་གནང་གི་ཡོད་མེད་ཡོད་རེད་བ། འདི་ཚང་མ་ད་མི་མང་ལ་ངོ་སྤྲོད་འདྲ་བོ་ཞིག་རེད། ད་འདི་ནང་ལོགས་ཚན་པ་འདི་ད་ལྟ་དེ་ལ་མཚོན་པ་ཡིན་ན་ང་ཚོ་ན་གཞོན་རོགས་སྐྱོར་ཚན་པ་གི་ད་ལས་གཞི་ག་རེ་ག་རེ་གནང་གི་ཡོད་བ། ད་གཞོན་སྐྱེས་ལ་ད་ཟབ་སྦྱོང་ལབ་ནི་རེད། ད་ང་ཚོ་གི་སི་ཀིལ་ཊེ་ནིང་ལབ་ཡོད་རེད་བ། ལག་རྩལ་འདྲ་མ་འདྲ་ཅིག་གནང་བསྡད་ཀྱི་ཡོད་རེད། རིན་མེད་ཐོག་ནས་འདི་ག་རེ་ག་རེ་གནང་གི་ཡོད་མེད་དེ་ཆ་ཚང་དེ་ལ་ཅིག་ང་ཚོ་འགྲེམས་སྟོན་བྱས། དེ་ནས་ཕར་ཕྱོགས་ལ་གཟིགས་པ་ཡིན་ན་ཕར་ཕྱོགས་ང་ཚོ་གི་ད་བོད་ཀྱི་སྲོལ་རྒྱུན་གྱི་འབྲོག་པའི་གི་ད་གནས་སྟངས་འདྲ་བོ་ཅིག་རེད། འབྲོག་པའི་གི་གུར་བྱས་དེ་འདྲ་ཅིག་ལྟ་ཡ་ཡོད་རེད། དེ་ནས་འདི་ནང་བཞིན་གྱི་ང་ཚོའི་གི་བོད་པའི་གཞིས་ཆགས་ནང་ལོགས་ལ་ཡང་ཨ་ནི་ག་ལབ་དགོས་རེད། ཨོར་གེ་ནིག་འདི་ལབ་ཡོད་རེད་བ། ཐོན་ཁུངས་ཞིང་ཁ་ཞིང་གི་ཞིང་ལས་བརྒྱུད་ནས་ད་ཐོན་ཁུངས་འདྲ་མ་འདྲ་ཞིག་བཏོན་བསྡད་ཡོད་རེད། དེ་ནས་ག་རེ་ག་རེ་བཏོན་གྱི་ཡོད་མེད་དེ་དཱལ་དང་ཤིང་ཏོག་དང་འདྲ་མ་འདྲ་ཞིག་ང་ཚོ་དེ་ནས་འདི་ཞུས་ཡོད་རེད། འདི་དང་མཉམ་དུ་ང་ཚོ་བོད་པའི་བཙན་བྱོལ་ནང་ལོགས་སླེབས་ནས་བྱས་ནས་ད་གཞིས་ཆགས་ཆགས་སྟངས་ག་འདྲས་ཡིན་པ་དང་གཞིས་ཆགས་རེ་རེ་གི་ཆགས་སྟངས་ལོ་རྒྱུས་དང་ཆ་ཚང་ཅིག་ང་ཚོ་གི་པར་རིས་ཀྱི་ཐོག་ནས་ཡང་ཨེག་ཛི་བི་ཤན་འགྲེམས་སྟོན་ཅིག་ང་ཚོ་བཏོན་བསྡད་ཡོད་རེད་ཞུ་ཡ་ཡིན་པ། འོ་དེ་འདྲ་བྱས། ད་རིང་ང་ཚོ་དེ་ལ་ང་ཚོ་ད་ན་གཞོན་རོགས་སྐྱོར་ཚན་པ་གི་འོག་ནས་ང་ཚོ་TCC་གི་ད་ཊེ་ནིང་སེན་ཊར་དེ་ལ་ང་ཚོ་གི་ད་ག་རེ་ག་རེ་ཊེ་ནིང་ག་རེ་ག་རེ་སྤྲད་དགོས་རེད་ཟེར་ལབ་ན། ང་ཚོ་གི་ཀོ་ཧྥི་བཟོ་སྟངས་དེང་སང་ད་གཞོན་སྐྱེས་ཕལ་ཆེར་གི་ད་འདོད་མོས་དགའ་མོས་ཆེན་པོ་བྱེད་ཡས་ཀྱི་ད་ཁ་ས་བ་རི་སི་ཏ་ལབ་ཡོད་རེད་བ། ཀོ་ཧྥི་འདྲ་མ་འདྲ་བཟོ་སྟངས་དེ་འདྲ་ང་ཚོ་གི་བསླབ། ཨ་ནི་ང་ཚོའི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ཁོ་རང་ཚོ་ད་འདི་རེད། གཞོན་སྐྱེས་ཚང་མ་སོ་སོ་སོ་རྐང་པ་ལ་ཡར་ལངས་ནས་ཨ་ནི་ཕ་མ་དང་སྤྱི་ཚོགས་དང་ད་གཞུང་ལ་དེ་འདྲ་བསྙད་མི་དགོས་བྱས་སོ་སོའི་གི་ལག་པས་གི་ད་སྦྱངས་ནས་ད་འདི་ཡག་པོ་ཆགས་ན་སོ་སོ་སོའི་རྐང་པའང་ལངས་ཐུབ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ང་ཚོ་འདི་ཆགས་བསྡད་ཀྱི་ཡོད་རེད་བ། ང་ཚོའི་བ་རི་སི་ཏ་ཡོད་རེད། ང་ཚོ་དེ་ནས་ཀེག་བཟོ་སྟངས་དེ་འདྲ་བསླབ་ཀྱི་ཡོད་རེད། འདི་དང་མཉམ་དུ་ང་ཚོ་ཕ་གི་སུ་ཤི་བཟོ་སྟངས་དེ་འདྲ་བསླབ་ཀྱི་ཡོད་རེད་བ། དེ་ནས་ང་ཚོ་ཡ་གལ་སྲིད་ང་ཚོ་ཊེ་ནིང་སེན་ཊར་ལ་ཕེབས་པ་ཡིན་ན་ཊེ་ནིང་སེན་ཊར་ལ་ཡང་བེ་སིག་ཀམ་པིའུ་ཊར་དེ་འདྲ་བསླབ་ཀྱི་ཡོད་རེད། ཚང་མ་རིན་མེད་ཐོག་ནས་རེད། བེ་སིག་ཀམ་པིའུ་ཊར་དེ་ཡིན་པ་ཡིན་ན་ཨ་ནི་ཁ་ས་ཀམ་པིའུ་ཊར་ད་དེང་སང་དུས་ཚོད་ལ་ད་སློབ་སྦྱོང་གཅིག་པོ་ཞིག་མ་རེད་དོ། འདི་མཉམ་དུ་ཀམ་པིའུ་ཊར་གྱི་ལག་རྩལ་དེ་མེད་པ་ཡིན་ན་ཨ་ནི་ཁ་ས་ག་བ་ཡིན་ནའི་རྗེས་ལུས་ཐེབས་བསྡད་ཡོད་རེད་བ། ཀམ་པིའུ་ཊར་ཊའི་པིང་ཡིན་ནའི་རེད། མའི་ཀྲོ་སོཕ་ཨེག་སེལ་ཡིན་ནའི་རེད། ཝར་ཌི་ཡིན་ནའི་རེད། འདི་ཚང་མ་པི་རེ་ཛེན་ཊེ་ཤན་བཟོ་སྟངས་དེ་ཚོ་ཚང་མ་ང་ཚོས་ཟླ་བ་1་དང་ཟླ་བ་2་ཀྱི་ཊེ་ནིང་དེ་འདྲ་བསླབ་ཀྱི་ཡོད་རེད། ཡང་ཁ་ཤས་དེ་འདྲས་འདུག་རེད་བ། དེ་འདྲས་ཚང་མ་ཤེས་ཀྱི་ཡོད་པ་ཅིག་ལ་ཡང་གྷ་ར་ཕིག་ཌི་ཛའིན་སྒང་འགྲོ་མཁན་ཡོད་ར། དེབ་བཟོ་སྟངས་ག་འདྲས་རེད་ལབ་ཡ་དང་པར་བཟོ་སྟངས་ག་འདྲས་རེད། བེ་ནར་དང་པོ་སི་ཊར་བཟོ་སྟངས་ག་འདྲས་དེ་འདྲས་ཀྱི་ང་ཚོ་ཡང་ཟླ་བ་3་གྱི་ཊེ་ནིང་དེ་འདྲས་ཕུལ་གྱི་ཡོད་རེད་བ། ད་ཚང་མ་རིན་མེད་སྒང་རེད། ད་འདི་དང་མཉམ་དུ་ང་ཚོ་ད་རིང་དེ་ལ་འདི་སླེབས་བསྡད་ཡོད་རེད། ག་ས་ITI TCV ITI ད་ཝོ་ཀེ་ཤ་ནལ་ལྡེ་ར་ལྡུན་ནས་ཕེབས་བསྡད་ཡོད་རེད། ཁོ་ཚོ་དེ་ལ་ཕེབས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་ང་ཚོ་ད་ལྟ་ནང་སྲིད་ལས་ཁུངས་དང་TCV་བར་ལ་ང་ཚོས་ཀྱི་མཉམ་རུབ་ཐོག་ནས་ལས་གཞི་ཞིག་གནང་བསྡད་ཡོད་རེད་བ། ཕ་གི་ལ་ཁོ་ཚོས་ཀྱི་ད་སི་ཀིལ་ཊེ་ནིང་མང་པོ་ཞིག་གནང་བསྡད་ཡོད་རེད། སི་ཀིལ་ཊེ་ནིང་ནང་ལོགས་ནས་ཁོ་ཚོས་ཀྱི་འདི་འདྲ་ཡོད་རེད། ཁ་ས་ཁ་ལག་བཟོ་སྟངས་འདྲ་མ་འདྲ་བྱས། དེ་ནས་སྐྲ་བཟོ་བྱས། མཛེས་བཟོ་བྱས། དེ་ནས་ཤིང་བཟོ་བྱས། གློག་བྱས། དེ་ནས་གལ་སྲིད་བ་ལ་སི་བ་ན་མ་གི་ལ་མོ་ཊར་མེ་ཀ་ནིག་ཡོད་རེད་བ། སྦག་སྦག་དང་འཕྲུལ་རིག་བཟོ་ཡ་དེ་འདྲ་དེ་འདྲ་ཡི་བསླབ་ཀྱི་ཡོད་རེད། ཨ་ནི་ཁོ་ཚོ་ལ་ང་ཚོ་གི་ལོ་ལྟར་རེ་བཞིན་སྤུ་གུ་40་གི་ད་སི་ཀོ་ལར་ཤིབ་ཅིག་སློབ་ཡོན་ལ་ར་སློབ་ཡོན་དེ་འདྲ་ཞིག་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་ཆ་ཚང་ཅིག་ང་ཚོ་གི་ནང་སྲིད་ལས་ཁུངས་མཉམ་དུ་མཉམ་རུབ་ཐོག་གནང་བསྡད་ཡོད། སྔོན་མ་ཡིན་པ་ན་ང་ཚོ་ནང་སྲིད་ལས་ཁུངས་ལ་སྦེང་ལོར་ལ་ནི་ལ་མང་ལ་ལ་ནི་ང་ཚོ་གི་ཊེ་ནིང་སེན་ཊར་ཅིག་ཡོད་རེད། ཡིན་ནའི་ད་བོད་པའི་གི་སྤྱི་ཚོགས་ད་སྤྱི་ཚོགས་དེ་ང་ཚོ་གི་ཊར་གེ་ཊི་ལབ་ཡོད་རེད་བ། སི་ཀོབ་ཊར་གེ་ཊི་དེ་ཆུང་ཆུང་ད་བོད་པའི་གི་གཞོན་སྐྱེས་གཅིག་པོ་ཡིན་དུས་ཙམ་པ་ལ་ཨ་ནི་TCV་གིས་དེ་འདྲ་ཞིག་གནང་ད་ཊར་གེ་ཊི་དེ་ནི་བོད་པའི་གི་གཞོན་སྐྱེས་སྤྱི་ཚོགས་ནང་ཡོད་ཡོད་གཅིག་པོ་བྱས། དེ་ནང་བཞིན་གྱི་ད་ལྟ་ང་ཚོའི་གི་ད་བོད་པའི་གཞོན་སྐྱེས་ཅིག་གཞིས་ཆགས་དང་ད་རྒྱ་གར་དང་ནང་ལ་ཡོད་རྒྱུ་གཅིག་པོ་བྱེད་དུས་ཙམ་པ་ལ་འཛིན་སྐྱོང་གཉིས་གཉིས་ཁ་ས་འཛིན་སྐྱོང་གཉིས་གཉིས་ད་ལྟ་དགོས་ཡོད་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ལས་འགྲོ་སོང་ཆེན་པོ་ཅིག་བྱས། TCV་ལས་འགྲོ་སོང་ཆེན་པོ་ཅིག་བྱས། ཨ་ནི་སྤུ་གུ་དེ་གཉིས་ལེན་མཁན་དེ་ཡང་ང་ཚོ་བགོ་བཤའ་ཐེབས་ཀྱི་ཡོད་དུས་ཙམ་པ་ལ་ད་ང་ཚོའི་གི་ཕར་ཚུར་སྐད་ཆ་བྱུང་ཡས་དེ་ལ་ཨ་ནི་TCV་ཁྱེད་རང་ཚོ་གི་ད་མུ་མཐུད་བྱས་ང་ཚོའི་གི་ངོས་ནས་རྒྱབ་སྐྱོར་བྱས་བྱས་ང་ཚོ་མ་གི་གི་ནི་ལ་མང་ལ་དེ་སྒོ་བརྒྱབ་བཞག་རེད། སོང་ཙང་ད་ལོ་རྟག་པར་རེ་བཞིན་ང་ཚོ་གི་སྤུ་གུ་40་40་གི་ཨ་ནི་སློབ་ཡོན་བརྗོད་རོགས་འདི་ང་ཚོ་གི་ད་བོད་མིའི་སྒྲིག་འཛུགས་ཀྱི་ཕར་ཕུལ་བསྡད་ཀྱི་ཡོད་རེད་བ། ཨ་ནི་འོ་འདི་འདྲ་ཞིག་ནི་ད་ང་ཚོ་བར་ལ་འབྲེལ་བ་འདི་འདྲ་ཆགས་བསྡད་ཡོད། སོང་ཙང་ད་རིང་གི་ང་ཚོའི་གི་ད་འགྲེམས་སྟོན་ནང་ལོགས་ལ་TCV་གི་འདི་འདྲ་ཞིག་ཕེབས་བསྡད་ཡོད་རེད། ཡེས་པ་ལས་ཀྱི་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་ཞུ་བ་ཡིན་ན། གཉིས་མ་ཡིན་ན་ཡེས་པ་ལས་འདི་རྙིང་པ་རེད། ད་ཡེས་པ་ལས་འདི་འདི་རེད། Youth Empowerment Support རེད་བ། འདི་གི་དམིགས་ལས་གཞི་རྙིང་པ་རེད་ཤག་གཉིས་མ། ཕལ་ཆེར་2007 2002-3་ཟེར་ནས་ཅིག་ནས་འདུག་རེད་བ། ནས་སྐབས་དེ་དུས་ཀྱི་དམིགས་ཡུལ་དེ་དམིགས་ཡུལ་དཔེ་ཆུང་ཆུང་རེད་ཤག་དམིགས་ཡུལ་དེ་ད་ན་གཞོན་ལས་མེད་དང་ཨ་ནི་གཞོན་སྐྱེས་ད་སློབ་གྲྭ་མཐར་མ་སོན་པ་བརྗོད་ར། School dropouts ལབ་ཡོད་དོ། འདི་གཅིག་པུ་ཞིག་ལ་ང་ཚོ་གིས་དོ་སྣང་བྱེད་ཀྱི་འདུག་བ། ད་ཡིན་ནའི་ད་ཉེ་ཆར་ད་ན་ནིང་ཕྱི་ཟླ་ དགུ་པ་ཙམ་ནས་ང་ཚོའི་གི་ད་དམིགས་ཡུལ་ལ་འགྱུར་བ་གཏང་དགོས་འདུག་ཟེར་བ། དམིགས་ཡུལ་ལ་འགྱུར་བ་བཏང་ནས་ད་ན་གཞོན་ལས་མེད་དང་ད་གཞོན་སྐྱེས་སློབ་གྲྭ། ན་གཞོན་ལས་མེད་དང་གཞོན་སྐྱེས་སློབ་གྲྭ་བཞག་རྒྱུ་བརྗོད་ར་འདི་གཅིག་པུ་ཅིག་མ་ཡིན་པ་ཞིག་དམིགས་ཡུལ་འདི་ལས་ཆེ་དགོས་འདུག་ལབ་དུས་ཙམ་པ་ལ་ང་ཚོའི་གི་ཡེ་སི་སྒང་ལ་པ་ལ་སི་དེ་དུས་པ་ཞིག་རྒྱག་ཡོད་རེད། པ་ལ་སི་དེ་ག་རེ་མཚོན་དགོས་རེད་ལབ་པ་ཡིན་ན་ད་ང་ཚོའི་གི་ད་བོད་པ་སྤྱི་ཡོངས་བརྗོད་ར་ཝོརཀ་ཕོར་སི་ལབ་ཡོད་རེད་བ། ལས་ཀ་བྱེད་ཐུབ་མཁན་ཞིག་ད་སོ་སོའི་རྐང་པ་དང་ལག་པ་བེད་སྤྱོད་བཏང་ལས་ཀ་བྱེད་འདི་ཚང་མ་ཅིག་ལ་ཚུད་ཀྱི་ཡོད་རེད། འདི་ལབ་དུས་ཙམ་པ་ལ་ད་བྱིས་པ་དང་ཨ་ནི་ད་རྒན་ཡོལ་འགྲོ་མཁན་ཅིག་མ་ཡིན་པ་འདི་བར་གི་ད་གཞོན་སྐྱེས་ཡིན་ནའི་རེད། ད་སུ་ཡིན་པ་ཡིན་ནའི་སོ་སོའི་གི་ད་ལས་ཀ་བྱེད་བསྡད་རྒྱུ་དེ་ང་འདི་གང་དོན་དོན་ང་ཡར་རྒྱས་བཏང་གི་ཡིན་ལབ་ཀྱི་འདུག་ན་སི་ཀིལ་ལབ་ཀྱི་རེད་བ། ཡར་རྒྱས་བཏང་གི་ཡིན་ལབ་ཀྱི་འདུག་ན་ང་ཚོས་དེ་ནས་ད་རོགས་པ་ག་རེ་བྱེད་ཐུབ་ནའི་ང་ཚོས་གི་ཐབས་ཤེས་ཅིག་ཞུ་གི་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་ལྡེ་ར་ལྡུན་སྡེ་བ་ལ་ཨ་ཅག་དེ་འདྲ་ཡོད་རེད། ཨ་ཅག་ད་ལོ་50་དེ་འདྲ་སླེབས་ར། ད་མོ་རང་ཡིན་ན་ཚེམ་བུ་རྒྱབ་བསྡད་ཀྱི་ཡོད་ལབ་ཀྱི་རེད་བ། ཨ་ནི་ཡིན་ནའི་ད་མོ་རང་ཚེམ་བུ་རྒྱག་ཡ་དེ་དཔེ་བེ་སིག་ལབ་ར་རྨང་གཞི་དེ་འདྲ་བྱས། ད་དེང་སང་དུས་ཚོད་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་བཟོའི་འོག་འཇུག་དང་བུད་མེད་ཕྱུ་པ་དང་དེ་འདྲ་བཟོ་ཡ་དར་དེ་ཡོད་དུས་ཙམ་པ་ལ་ད་དེ་འདྲ་སྦྱང་མཁན་འགྲོ་གི་འདུག་ཟེར། དེ་འདྲ་ཡིན་ན་མོ་རང་གི་འཚོ་བ་དེ་འདྲ་ལ་དཔེ་ཕན་ཐོགས་ས་རེད། དེ་ནས་ན་ང་ཚོ་གི་ཡིན་ད་ཡིན་ད་འདི་ཡ་སི་ཀིལ་ཅིག་རེད་བ། སི་ཀིལ་ཨབ་གྲེ་ཌི་ལབ་ར། སི་ཀིལ་ཡར་རྒྱས་བཏང་ཡ་དེ། དེ་ཡིན་དུས་ཙམ་པ་ལ་ང་ཚོའི་གི་མོ་རང་ལ་སི་ཀོ་ལར་ཤིབ་གནང་ཕུལ་ནས་ཨ་ནི་མོ་རང་ད་ལྟ་ཕྱུ་པ་བཟོ་སྟངས་སྦྱང་ཡ་ད་དེ་འདྲ་སྦྱང་བསྡད་ཡོད་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་སྦྱང་ཡས་ཀྱི་གོམས་གཤིས་ཡོད་རེད་བ། སི་ཀིལ་ཡར་རྒྱས་བཏང་ཡ་འདི་གོམས་གཤིས་དེ་ང་ཚོའི་གི་དམིགས་ཡུལ་བྱས། སོ་སོའི་གི་ད་དཔལ་འབྱོར་གནས་སྟངས་དང་ཚང་མ་ཡར་རྒྱས་འགྲོ་ཡ་བྱས། ཨ་ནི་ད་སྤྱི་ཚོགས་དང་འདིར་བསྙེན་མི་དགོས་ཀྱི་ད་ང་ཚོ་དམིགས་ཡུལ་གཙོ་བོ་རུ་འདི་རེད། ད་འདི་དང་མཉམ་དུ་ད་ལྟ་ཀོ་ལེཇ་ཕྲུ་གུ་ཡིན་པ་ཡིན་ན་ད་ང་ཚོའི་གི་འདི་བྱེད་དགོས་རེད། ད་རྗེས་མ་ཀོ་ལེཇ་ཐོན་ཚར་བ་ཡིན་ན་ཨ་ནི་ལམ་ཁ་སྤྱིར་བཏང་ང་ཚོའི་གི་ལམ་ཁ་གཉིས་འདྲ་བོ་ཅིག་རེད། ལམ་ཁ་གཅིག་འདི་ད་ལྟ་ཡང་མིན་ན་ཚོགས་པ་ཞིག་ནང་ལོགས་ལས་ཀ་བྱེད་དགོས་རེད། རེད་བ། ཡང་མིན་ན་ནི་སོ་སོ་གི་ཚོང་འདྲ་བོ་ཅིག་རྒྱག་དགོས་རེད། ད་ལམ་ཁ་གཉིས་ཡོད་དུས་ཙམ་པ་ལ་ང་ཚོ་ལམ་ཁ་གཉིས་ཀ་ལ་ང་ཚོའི་གི་ག་རེ་བྱེད་ཐུབ་ཀྱི་འདུག་ལྟ་ཡ་ཡོད་རེད་བ། གལ་སྲིད་རྗེས་མ་ཀོ་ལེཇ་དང་མཐོ་རིམ་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཨ་ནི་གལ་སྲིད་ད་ཚོགས་པ་ཞིག་ནང་ལས་ཀ་བྱེད་ལབ་ན་ད་ཡིན་གཅིག་མིན་གཅིག་ཨིན་ཊར་བིའུ་འགྲོ་དགོས་ཡ་ཡོད་རེད། ད་ཤེས་ཡོན་གཅིག་པོ་ཅིག་འདང་གི་མ་རེད། ཨིན་ཊར་བིའུ་འགྲོ་དགོས་རེད། འདི་དང་མཉམ་དུ་སྐད་ཆ་བཤད་སྟངས་དགོས་རེད། ལི་ཌར་ཤིབ་ལབ་ཡོད་རེད་བ། ད་འགོ་ཁྲིད་ཀྱི་ད་སོ་སོའི་བསམ་སྟངས་དང་དེ་ནས་ཁི་རི་ཊི་ཀལ་ཐིང་ཀིང་འདི་ཚོ་ནང་ལོགས་ང་ཚོས་ཀྱི་ད་ཊེ་ནིང་སྤྲད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཨིན་ཊར་བིའུ་ཡིན་པ་ན་ཨིན་ཊར་བིའུ་སྐབས་སུ་ང་ཚོས་ཀྱི་ད་ཁོ་རང་ཚོ་དྲི་བ་ག་རེ་སླེབས་ཀྱི་རེད། དྲི་བ་དེ་ལན་ག་རེ་རྒྱག་དགོས་རེད་ལབ་ཡ་ཡོད་རེད་བ། སོ་སོའི་ངོས་ནས་བསམ་སྟངས་ནང་ག་འདྲ་ཡིན་པ། འདི་མ་ཟད་ང་ཚོ་གི་ད་ཁོ་རང་ཚོ་ཟབ་སྦྱོང་སྐབས་སུ་ང་ཚོ་གི་ཝན་ཊུ་ཝན་ད་གཅིག་དང་གཅིག་བསྡད་ནས་དངོས་གནས་ཁོ་རང་གི་ད་ཨིན་ཊར་བིའུ་ལེན་གྱི་ཡོད་ནང་བཞིན་གྱི་ང་ཚོ་པེ་ནལ་ད་མི་གསུམ་བསྡད། མི་ཕར་ཕྱོགས་ནས་བསྡད་ནས་ང་ཚོ་ཨིན་ཊར་བིའུ་ལེན་དགོས་རེད། འདི་བྱེད་དགོས་རྒྱུ་མཚན་འདི་ཕར་ཕྱོགས་ཉམས་མྱོང་རག་ཡ་ཡོད་རེད་བ། མཚམས་མཚམས་ཨིན་ཊར་བིའུ་ཐེངས་མ་དང་པོ་འགྲོ་དུས་ཙམ་པ་ལ་རྦད་ཁོ་ར་ད་མི་མང་པོ་མཐོང་དུས་ཙམ་དྲི་བ་མང་པོ་བཏང་དུས་རྦད་ནག་དུམ་ཆགས་ཡ་ཡོད་ར། སྤྱིར་བཏང་ཤེས་ཀྱི་ཡོད་ནའི་ར་ད་ཤེས་མ་ཐུབ་པས། ད་དེ་ནས་མ་ཡོང་བའི་དོན་དག་ལ་ང་ཚོས་ཀྱི་དངོས་གནས་ནང་བཞིན་གྱི་ཨིན་ཊར་བིའུ་བྱེད་ཡ་ཡོད་རེད་བ། དེ་འདྲས་ང་ཚོ་བྱེད་ཀྱི་ཡོད་རེད། འདི་དང་མཉམ་དུ་ང་ཚོས་ཀྱི་ད་ལས་ཀ་རག་ཡ་ལ་ལི་ཌར་ཤིབ་ཀྱི་ཀོ་ལི་ཊི་ག་རེ་ཡོད་མེད་སྐད་ཆ་ག་འདྲ་ཤོད་དེ་འདྲས་ལབ་ཀྱི་ཡོད་རེད། ད་གལ་སྲིད་གཞོན་སྐྱེས་ཅིག་ཚོང་རྒྱག་ཡིན་ལབ་ཀྱི་ཡོད་ན་ར་ད་འདི་ཉུང་བ་འདུག་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ད་གཞོན་སྐྱེས་ཐོན་ཚར་ང་ཅིག་ཚོང་རྒྱག་ཡིན་ལབ་དེ་ཉུང་བ་འདུག་རེད་བ། གལ་སྲིད་དེ་འདྲས་ཚོང་རྒྱག་ཡིན་ལབ་མཁན་ཡོད་པ་ཡིན་ན་ར་ད་ཁོ་ཚོང་རྒྱག་ཡ་ལ་བི་ཛི་ནེ་སི་པི་ལན་དགོས་རེད། འཆར་གཞི་བཟོ་དགོས་རེད་བ། ཚོང་ག་པ་ནས་རྒྱག་ག་འདྲས་རྒྱག་ཡིན་པས། ག་འདྲས་དེ་ན་ཁེ་བཟང་ག་ཚོད་བཟོ་ཡིན་པས། མི་ག་ཚོད་གླ་དགོས་འདུག་ཁང་པ་གཡར་གྱི་ཡིན་པས་གཡར་གྱི་མིན་པས་དེ་འདྲས་བརྗོད་ར། ཨ་ནི་དེ་ནས་ང་ཚོ་མེན་ཊར་ཤིབ་པོ་རོ་གྷ་རམ་དེ་འདྲས་ཡོད། མེན་ཊར་ཤིབ་ལབ་དུས་ཙམ་པ་ལ་ད་ང་གལ་སྲིད་ཞྭ་མོ་བཟོ་མཁན་གྱི་ད་ཀམ་པ་ནི་ཅིག་བཙུགས་ཀྱི་ཡིན་ལབ་པ་ཡིན་ན་ར་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྔོན་མ་ཞྭ་མོ་བཟོས་མྱོང་མཁན་གྱི་མི་རྒན་པ་དེ་འདྲ་མཉམ་དུ་ང་ཚོ་འབྲེལ་བ་ཐུབ་ཡས་ཐབས་ཤེས་བྱས་ནས་ཡོད་རེད་བ། ད་ཁོ་རང་བསླབ་རོགས་བྱེད་ད། ད་རྗེས་མ་ཁྱོད་རང་གིས་དེ་འདྲ་དེ་འདྲ་ག་འདྲས་བྱེད་ཀྱི་ཡོད་བསླབ་རོགས་བྱེད་ད། མེན་ཊར་ཤིབ་བྱེད་ཡས་ཡོད་རེད་བ། དེ་ཚོའི་གི་འགྲོ་སོང་རིགས་ཡོད་ར། དེ་ཆ་ཚང་ང་ཚོ་གི་ད་ནང་སྲིད་ལས་ཁུངས་སྤྲད་ཀྱི་ཡོད་རེད་བ། ཨ་ནི་མཐའ་མ་དེ་ལ་ད་འདི་འདྲ་བོ་ཞིག་རེད། ང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཆ་ཚང་ཞིག་ང་ཚོ་གི་འཇོན་གྱི་ཡོད་པ་ཞིག་ལ་ང་ཚོ་གི་ངོས་འཛིན་བྱེད་ཀྱི་མེད་རེད་བ། ཚང་མ་ག་རེ་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞན་པ་ཞིག་གིས་གལ་སྲིད་དེ་འདྲའི་སི་ཀིལ་ཌི་ཝེ་ལོབ་མེན་ཊི་སྒང་ལ་ཡག་ག་བྱེད་ཀྱི་ཡོད་ན་རེད་བ། ང་ཚོ་མཉམ་རུབ་ཐོག་ནས་བྱེད་ལ་དཔེ་འདོད་པ་ཆེན་པོ་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་དཔེར་ན་ཆ་བཞག་ན་ང་ཚོ་ཊི་སི་ཝི་རེད་བ། ད་ཊི་སི་ཝི་གིས་ད་ཁོ་རང་ཚོ་ཕ་གིའི་གནང་སྐྱོར་ཆ་ཚང་ཞིག་ང་ཚོ་བོད་མི་སྒྲིག་འཛུགས་རང་གིས་འགོ་བཙུགས་ན་ཁག་པོ་དཔེ་རེད་བ། ཁོ་རང་ཚོ་ཡག་པོ་གནང་གི་ཡོད་དུས་ཙམ་པ་ལ་ང་ཚོས་མཉམ་རུབ་བྱས་ནས་ང་རང་ཚོ་གཅིག་འགོ་མ་བཙུགས་པ་བྱས་ཨ་ནི་མཉམ་རུབ་བྱས། དེ་ནང་བཞིན་གྱི་གལ་སྲིད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཚོགས་པ་དེ་འདྲ་གཞན་པ་ཡོད་པ་ཡིན་ན་ཁོ་རང་ཚོ་ཡང་དེ་འདྲས་ཀྱི་ག་རེ་ཡིན་ནའི་རེད་ད། ཁོ་རང་ཚོ་བསླབ་སྟངས་ག་རེ་བསླབ་ཀྱི་ཡོད་ནའི་དཔེ་ཡག་པོ་བསླབ་ཀྱི་ཡོད་ན་རེད་བ། ད་དཔེར་ན་ཆ་བཞག་ན་ཐང་ག་བྲིས་སྟངས་དང་དེ་འདྲས་ཡག་པོ་དཔེ་བསླབ་ཀྱི་ཡོད་ན་ད་ང་ཚོའི་གི་ཐང་ག་དེ་འགོ་མ་བཙུགས་པ་བྱས། དེ་ཡང་ཁོ་རང་ཚོ་ཡག་པོ་བསླབ་ཀྱི་ཡོད་དུས་ཙམ་པ་ལ་ང་ཚོའི་གི་ཕ་གིའི་སློབ་ཕྲུག་འགྲོ་སོང་བཏང་ཡ་དང་ཡང་མིན་ན་དགེ་རྒན་གྱི་འགྲོ་སོང་དེ་ང་ཚོའི་གི་བྱེད་ཐུབ་ཡ་དང་དེ་བྱེད་ཡ་ཞོར་འོང་དེ་འདྲས་དེ་འདྲས་ཀྱི་ང་ཚོའི་གི་ད་ཀོ་ལེ་བོ་རེ་ཤན་ལབ་ཀྱི་རེད་བ། དེ་འདྲས་ཀྱི་པྲོ་ཇེཀ་ལ་ང་ཚོ་དབྱིངས་མང་པོ་ཡོད་ཞུ་ཡ་ཡིན་པ། ལགས་སོ། ཕལ་ཆེར་དེ་འདྲ་འདྲ་བོ་ཞིག་ད་ཐུགས་རྗེ་ཆེ། ང་ཚོ་གོ་སྟོན་འཁྲུངས་སྐར་གྱི་རྗེས་ལ་ཉི་མ་གཉིས་པ་ཆགས་བསྡད་ཡོད་རེད། ཉི་མ་གཉིས་པ་དེར་ང་ཚོ་ནང་སྲིད་ལས་ཁུངས་ཀྱི་ད་རིང་ད་འགྲེམས་སྟོན་འདྲ་བོ་ཆགས་བསྡད་ཡོད་རེད། ནང་སྲིད་ལས་ཁུངས་ཀྱི་ད་ཚན་པ་འདྲ་མི་འདྲ་ནས་ད་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ད་དེ་འདྲས་ཀྱི་ང་ཚོ་གི་འགྲེམས་སྟོན་ཅིག་ཆགས་བསྡད་ཡོད་རེད། ད་རིང་དང་པོ་དེར་ངེད་ཀྱི་ད་ལྟ་ང་ཚོ་ནང་སྲིད་ཀྱི་ན་གཞོན་རོགས་སྐྱོར་ཚན་པའི་གི་ཚན་པ་དེ་ངོ་སྤྲོད་བྱས་ན་རོ། འདི་གཟིགས་ཡོད་ན་ང་ཚོ་གི་ཊེ་ནིང་ག་རེ་ག་རེ་ཡོད་མེད་དེ་ཆ་ཚང་འདྲ་བོ་ཅིག་ང་ཚོ་ད་འདི་ནང་ལོགས་ཅིག་ཡོད་རེད་བ། ནང་ལོགས་ལ་གཟིགས་ཡ་ཡོད་རེད། དང་པོ་དེ་ང་ཚོ་སུ་ཤི་ཡིན་པ། ད་དེ་ལ་སུ་ཤི་ཁོ་རང་ཚོ་སུ་ཤི་བཟོ་གི་ཡོད་རེད་བ། ད་ང་ཚོ་ད་ཞོགས་ཀས་ནས་དཔེ་འཚང་ཁ་ཚ་བོ་ཆགས་སོང་བ། ད་རིང་ཏོག་ཙམ་ཉིན་གུང་ཏོག་ཙམ་ལྷོད་ལྷོད་འདྲ་བོ་ཆགས་སོང་། ད་དེ་སུ་ཤི་དེ་ད་དེང་སང་གི་ད་འདི་རེད་ཤག་ཁོ་རང་ཚོ་ཚང་མས་གི་ད་གཞོན་སྐྱེས་མང་པོ་ཅིག་དགའ་བོ་གནང་གི་འདུག་བ། བཟོ་ཡ་དེ་བྱས། ཨ་ནི་འདི་ཡིན་དུས་ཙམ་པ་ལ་ང་ཚོ་གི་ཟླ་བ་ག་ཚོད་ཊེ་ནིང་རེད། ཟླ་བ་གཉིས་ཊེ་ནིང་རེད་བ། ཟླ་བ་གཅིག་ཟླ་བ་གཉིས་ཊེ་ནིང་རེད་བ། ཟླ་བ་གཉིས་ཊེ་ནིང་ནང་ལོགས་ལ་སུ་ཤི་སྣ་ཁ་འདྲ་མི་འདྲ་བཟོ་སྟངས་དེ་འདྲ་བསླབ་ཀྱི་ཡོད་རེད་གཞོན་སྐྱེས་ལ། བསླབ་པ་མ་ཟད་བསླབ་ཚར་བའི་རྗེས་ལ་ཁོ་རང་ཚོ་གིས་ང་ཚོ་ཨིན་ཊརན་ཤིབ་སྤྲད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི་ད་ཟ་ཁང་ཆེ་ཁག་ཕར་ཚུར་བཏང་ནས་ཨ་ནི་ཁོ་རང་ཚོ་ལག་པ་གོམས་ཡས་ཅིག་རེད་བ། དེ་ཚོ་འདྲ་བོ་དེ་སི་ཀིལ་དེ་ལག་པ་གོམས་དགོས་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ཨིན་ཊརན་ཤིབ་བཏང་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་ནང་ལོགས་ལ་ང་ཚོ་ད་རྒྱབ་ལོགས་ལ་བཟོས། མདུན་ལ་ད་རིང་ང་ཚོའི་གི་ད་རིན་མེད་ཐོག་ནས་ཁོ་རང་ཚོ་ལ་ད་བྲོ་བ་ལྟ་ཡ་འདྲ་བོ་ཞིག་བྱས་ནས་ཚང་མ་ང་ཚོ་བཀྲམ་བསྡད་ཡོད་རེད། ལགས་སེ། དེ་ནས་ང་ཚོ་གི་བ་རི་སི་ཏ་འདི་རེད། ད་རིང་བ་རི་སི་ཏ་འདི་དམིགས་བསལ་དེང་སང་གཞོན་སྐྱེས་དཔེ་དགའ་པོ་ཞིག་འདུག་རེད་བ། བ་རི་སི་ཏ་འདི་ད་ཁོ་རང་ཚོ་ད་རིང་ད་ཚར་འགྲོ་འདུག་དེ་ལ་ང་ཚོ་བ་རི་སི་ཏ་གི་སློབ་ཕྲུག་མང་པོ་ཞིག་རེད་བ། དགེ་རྒན་ད་ལྟ་ཕྱི་ལོགས་ཕེབས་ས། དེ་ལ་ང་ཚོ་ཡང་ཀོ་ཧྥི་དེང་སང་ད་རིང་ཞོགས་ཀས་ཀོ་ཧྥི་འདི་དཔེ་ཁོ་རང་ལའིན་དཔེ་མི་100་དེ་འདྲ་ལའིན་བསྒྲིགས་ནས་ཁོ་རང་ཚོ་ད་རིང་དཀའ་ལས་ཁག་པོ་རུ་ཆགས་ཟེར་བ། བ་རི་སི་ཏ་འདི་རེད། TCC་རྡ་རམ་ས་ལ་ལ་ད་ལྟ་ང་ཚོ་ཡོད་པའི་གི་TCC་ལ་ཡང་ནི་འདི་རེད། སྐྲ་ཡི་བཟོ་སྟངས་འདི་འདྲ་གི་བསླབ་ཀྱི་ཡོད་རེད་བ། སྐྲ་འདྲ་མི་འདྲ་བཟོ་སྟངས་དང་འདི་TCC་འདི་ལ་སྐྲ་བཟོ་དགོས་བསླབ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ང་ཚོ་TCV་ITI་ཡིན་པ་ཡིན་ན་ར་ད་ཁོ་རང་ཚོ་ལ་ཆ་རྐྱེན་ཡོད་རེད་མི་འདུག་ལོ་དང་ཕྱི་བའི་ལོ་20་ལོ་20་ག་ཚོད་ཡིན་ན་ཅིག་དགོས་ཡོད། ཉུང་མཐའ་ལོ་25་ཙམ་རེ་ཅིག་དགོས་ཡོད། འདི་ནང་བཞིན་གྱི་ད་ལྟ་ཨ་ནི་འཛིན་གྲྭ་12་ཐོན་དགོས་ཡོད། 10་པ་ཐོན་དགོས་ཡོད་ལབ་ཡ་འདི་འདྲའི་ཆ་རྐྱེན་ཡོད་དུས་ཙམ་པ་ལ་ཨ་ནི་ཚང་མ་འདི་ནས་ཕར་ཚུད་ཐུབ་མི་འདུག་ད་ལོ་གི་ཆ་ནས་རེད། ཨ་ནི་ཤེས་ཡོན་གྱི་སློབ་སྦྱོང་གི་ཆ་ནས་ཚུད་ཀྱི་མེད་དུས་ཙམ་པ་ལ་ང་ཚོ་འདི་TCC་ལ་ཨ་ནི་ད་འདི་ལ་ང་ཚོ་ལོ་དང་འདི་འདྲའི་དམིགས་བསལ་ཁྱད་དགོས་ཞོར་མ་རེད། ང་ཚོ་བོད་པ་རང་ཡིན་ན་འགྲིག་གི་ཡོད་རེད། དེབ་ལྗང་ཁུ་ཡོད་མཁན་ཞིག་ཡིན་པ་ན་ང་ཚོ་གི་ད་རིན་མེད་ཐོག་ནས་ཨ་ནི་ཟླ་བ་4་གི་ཊེ་ནིང་བྱེད་ཀྱི་ཡོད་རེད། སྐྲ་བཟོ་སྟངས་འདི་བྱེད་སྟངས་ཆ་ཚང་ཅིག་རེད་བ། ད་རིང་དེ་ལ་ང་ཚོ་འདི་རེད། ད་ཁོ་རང་ཚོ་རིན་མེད་ཐོག་ནས་ཁོ་རང་ཚོ་གི་ད་འགྲེམས་སྟོན་ནང་ལོགས་ལ་ཁོ་རང་ཚོ་མཉམ་ཞུགས་གནང་བསྡད་ཡོད་རེད་ཞུ་ཡིན་པ། ད་ཅི་ཡིན་འདི་ཞུ་བ་ནང་བཞིན་རེད། ད་ལྟ་ང་ཚོའི་གི་བ་རི་སི་ཏ་རེད་བ། བ་རི་སི་ཏ་ད་མི་གཅིག་བ་རི་སི་ཏ་སྤུ་གུ་གཅིག་ད་བ་རི་སི་ཏ་བཟོས་ཚར་བའི་རྗེས་ལ་ཁོ་རང་ཚོ་གལ་སྲིད་ཚོང་རྒྱག་གིན་ཞུ་བ་ཡིན་ན་ད་བ་རི་སི་ཏ་ལ་ཀོ་ཧྥི་གཅིག་པོ་ཞིག་མ་རེད། དེང་སང་ཀོ་ཧྥི་མཉམ་དུ་ཟ་ཡ་ད་མངར་ཟས་ཟ་ཡ་ཅིག་དགོས་ཡོད་དུས་ཙམ་པ་ལ་འདི་དང་མཉམ་དུ་ང་ཚོ་གི་ད་ཕར་ཚུར་ཀོམ་པི་ལི་མེན་ཊི་ལབ་ཡོད་རེད། ཀོམ་པི་ལི་མེན་ཊི་བྱ་ཡ་དོན་དག་ལ་ཨ་ནི་ད་ལྟ་རྒན་ལགས་ཀྱིས་དེ་འདྲ་བསླབ་ཀྱི་ཡོད་རེད། ང་ཚོ་དེ་ནས་ད་མངར་ཟས་ད་ཀེག་འདྲ་མི་འདྲ་བཟོ་སྟངས་ཅིག་ཡོད་རེད་བ། དེ་འདྲ་ཅིག་བསླབ་ཀྱི་ཡོད་རེད། འདི་ང་ཚོ་གི་ཀོར་སི་དེ་ཟླ་བ་1་ནང་ལོགས་ལ་ད་ཤེས་མཁན་ཅིག་ཡོད་རེད་བ། དེ་འདྲ་ཅིག་བསླབ་ཀྱི་ཡོད་རེད་ཞུ་ཡ་ཡིན་པ། ཡ་ཡ། ད་དེ་ནས་ཕར་ང་ཚོ་ITI་དེ་རེད་བ། ITI་དེ་དང་པོ་ཉིད་ལ་ང་ཚོ་གི་food productions་ལབ་ཡོད་རེད་བ། Food production་ལབ་དུས་ཙམ་པ་ལ་ད་ཁ་ལག་བཟོ་ཡ་དེ་རེད། ད་ཁ་ལག་བཟོ་སྟངས་འདྲ་མི་འདྲ་ད་མ་བྱན་ཆེན་མོ་བཏང་ཡ་ཅིག་ཡོད་རེད་བ། འོ་འདི་རེད། མ་བྱན་ཆེན་མོ་བཏང་ཡ་འདི་ཁོ་རང་ཚོ་གི་ཆ་རྐྱེན་འདྲ་བོ་ཞིག་ཡིན་པ་ཡིན་ན། ཟླ་བ་20་གི་ཀོར་སི་བྱས། ཨ་ནི་འཛིན་གྲྭ་10་པ་ཉུང་མཐའ་ལ་འཛིན་གྲྭ་10་པ་བྱས། ཨ་ནི་དེ་ནས་ད་འགྲོ་སོང་དེ་ཆ་ཚང་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་བཏང་བཞིན་ཡོད་རེད། གལ་སྲིད་བོད་པ་ཞིག་ཡིན་པ་ཡིན་ན་རེད། ད་ཨ་ནི་ཆ་ཚང་ང་ཚོས་བཏང་གི་ཡོད་རེད། ཁོ་རང་ཚོ་དེ་ལ་ཁ་ལག་འདྲ་མི་འདྲ་ཅིག་བཟོས་ནས་འདི་ཡོད་རེད་བ། དེ་ནང་ལོགས་དེ་འདྲ་དེ་འདྲ་བྱས། ཨ་ནི་ཁྱེད་རང་རྒན་ལགས་འགྲེལ་བཤད་གནང་ཡིན་པས། བཀྲ་ཤིས་བདེ་ལེགས། ངའི་མིང་ལ་རྡོ་རྗེ་ལྷག་པ་ཟེར་ལབ་ཀྱི་ཡོད་ར། ཨ་ནི་ད་ལྟའི་ཆ་ལ་ངའི་སྡེ་ཚན་འདི་ཨ་ནི་ཁ་ལག་སྡེ་ཚན་ཡིན། ལས་ད་རང་ལྡེ་ར་ལྡུན་ལས་རིགས་སློབ་གཉེར་ཁང་ག་ཅིག་ཨ་ནི་དགེ་རྒན་ཞིག་ཡིན། ཨ་ནི་ད་ལོ་ལོ་ང་ཚོ་སྤུ་གུ་32་ཡོད། ཨ་ནི་སྤྱིར་བཏང་ད་ལྟ་དེ་འགྲེམས་སྟོན་ལ་ནང་སྲིད་ག་ཅིག་འགྲེམས་སྟོན་དེ་ལ་ཡོང་དུས་ཙམ་པ་ང་ཚོ་ཁྱད་ཆོས་ལྡན་པའི་ད་གཙོ་བོ་ཁ་ལག་ད་ག་ཅིག་པར་དེ་ག་རེ་ཡིན་ལབ་ན་ཨ་ནི་ས་ལཱ་རིགས་སྒང་ལ་ཤུགས་སྣོན་པ་ཞིག་བརྒྱབ་ཡོད། ས་ལཱ་རིགས་བྱས་པ་ཡིན་ན་ས་ལཱ་སྒྲིག་སྟངས་གང་བྱུང་མང་བྱུང་། ད་ག་ནང་བཞིན་བུ་ཧྥེ་སྒྲིག་སྟངས་ག་འདྲས་ཡོད་མེད། ད་ག་ནང་བཞིན་ཤིང་ཏོག་ག་འདྲས་ཞིག་སྒྲིག་སྟངས་ཡོད་མེད། ད་ག་ནང་བཞིན་ནི་ཤིང་ཏོག་རིགས་ལ་ཀར་ཝིང་ག་འདྲས་བྱེད་དགོས་མེད་ལབ་ཡ་ཅིག་ར། དེ་འདྲས་སྒང་ལ་ནི་སྤུ་གུ་ཁོ་རང་ཚོས་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། དེ་ཟླ་བ་གཉིས་གསུམ་སྔོན་ནས་དེ་དམིགས་བསལ་གྱི་ཚོད་ལྟ་བྱས་ད་ད་ག་རང་ཆེད་དུ་འགྲེམས་སྟོན་འདིའི་ཐོག་ལ་ཡང་ལས་ཁ་ས་སྣོན་པ་སྦྱང་དགོས་ཡ་ད་དེ་འདྲས་ཞིག་མང་པོ་ཞིག་བྱེད་དགོས་རེད་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་གནས་ཚད་དཔེ་ཧང་སང་ཡག་པོ་ཆགས་བསྡད་ཡོད་དེང་སང་། ལགས། ལགས་སོ། ད་འདི་མཇུག་ལ་ང་ཚོའི་གི་ད་ལྟ་གློག་བཟོ་སྡེ་ཚན་ངོ་སྤྲོད་ཞུ་ར་བ། ད་ལྟ་འདི་TCV་ཕ་གི་སེ་ལ་ཀུའི་ནས་རེད། གློག་བཟོ་སྡེ་ཚན་ནང་ལོགས་ལ་ཁོ་རང་ཚོ་ད་འདི་ནས་གློག་གི་ད་འདྲ་མི་འདྲ་ཅིག་བཟོས་བསྡད་ཡོད་རེད། ཚང་མ་ད་ཁོ་རང་ཚོ་གི་ད་རི་སའི་ཀལ་ལབ་ཡོད་ར་བ། ཅ་ལག་དེ་ཚོ་རྙིང་པ་དེ་ཚོ་ཡང་བསྐྱར་བེད་སྤྱོད་བཏང་ནས་ཁོ་རང་ཚོ་གི་ག་རེ་ག་རེ་བཟོ་དགོས་མེད། འདི་ད་འདི་འདྲ་བོ་ཡིན་ན་ང་ཚོ་གི་འདི་རེད། ཀུ་ལར་ལབ་ཡོད་ར་བ། རྒྱ་གར་ཐོག་ནས་འདི་ནང་ལོགས་ཆུ་བླུགས་ནས་གྲང་མོ་བཟོ་ཡས་ཡོད་ར། འདི་ཕལ་ཆེར་ཚང་མ་འདྲ་བོ་ཅིག་ཚང་མ་འདྲ་བོ་ཅིག་འདི་རེད། ཁ་ས་ཁོ་རང་ཚོ་རང་གི་ཅ་ལག་རྙིང་པ་བེད་སྤྱོད་བཏང་ནས་བཟོས་རྒྱུ་ཡོད་ར། འདི་ནང་ལོགས་ནས་འཕྲུལ་འཁོར་དེ་ཚོ་ཕྱི་ལོགས་ནས་བཏོན། སྒང་གི་བ་ཊན་དེ་ཚོ་གཞན་པ་ནས་དེ་མནན་ཡས་དེ་ཚོ་གཞན་པ་ནས་བཏོན། འདི་ཡང་འགྱིག་དམ་ནང་ལོགས་ནས་བཟོས་དགོས་ཡ་འདྲ་བོ་དང་། དེ་ནས་ཡང་ད་གློག་གི་འགྲོ་སྟངས་ཆ་ཚང་བཟོས་ར་བ། དེ་ཕ་གི་གི་ཟླ་བ་མང་པོའི་གི་ལོ་གཅིག་དང་ཕལ་ཆེར་ལོ་གཉིས་ཀྱི་ཀོར་སི་ཡིན་དུས་ཙམ་པ་ལ། ཨ་ནི་འདི་ནང་ལོགས་ལ་གློག་བསྒར་སྟངས་ཆ་ཚང་ཁོ་རང་ཚོ་ཤེས་ཚར་བའི་རྗེས་ལ་ཁོ་རང་ཚོ་སེ་ཊི་ཕི་ཀེ་ཊི་ཆ་ཚང་ཅིག་རྒྱ་གར་གཞུང་ནས་གནང་གི་ཡོད་རེད་བ། རྗེས་མ་མ་འོངས་པ་ཁོ་རང་ཚོ་སུ་སུ་གི་ཚོང་འགོ་བཙུགས་ཀྱི་ཡོད་ནའི་རེད། དེ་ནས་གཅིག་གི་བར་ལ་ལས་ཀ་བྱེད་ག་འགྲོ་གི་ཡོད་ནའི་རེད། འདི་ཁོ་རང་ཚོ་ཆ་རྐྱེན་ད་དེ་ལག་ཁྱེར་ཆ་ཚང་ཅིག་ཚང་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཨ་ནི་ཤིང་བཟོ་སྡེ་ཚན་རེད་བ། ཤིང་བཟོ་སྡེ་ཚན་ནང་ལོགས་ལ་ད་ཁོ་རང་ཚོ་གི་ད་ཅ་ལག་འདྲ་བོ་ཞིག་ཡིན་པ་ན་ཊེ་བལ་དང་དེ་འདྲ་ཅིག་ཡོད་རེད་བ། ཆ་ཚང་རེད། ཁོ་རང་ཚོ་ཕ་གིའི་རྒན་ལགས་ཀྱིས་ད་ཚང་མ་བཟོས་ནས་བསླབ་ཀྱི་ཡོད་རེད་བ། དེ་ནང་ལོགས་དགེ་རྒན་དེ་བཟོས་སྟངས་དང་དཔེར་ན་ཆ་བཞག་ན་འདི་ཊེ་བལ་དེ་སྙིང་རྗེ་མོ་ཞིག་རེད། འདི་འདྲ་བོ་ཞིག་ན་ད་ཁོ་རང་ཚོ་འདི་མལ་ཊི་པར་པོ་སི་ལབ་ཡོད་རེད། ག་འདྲ་ཡིན་ནའི་ད་ལྟ་བསྡད་ས་འདུག་བ། བསྡད་ས་དང་མཉམ་དུ་ཅོག་ཙེ་དང་ཡང་མི་ཕར་ཕྱོགས་ལ་བསྡད་ཡོད་ཀྱོག་ཚུར་ཕྱོགས་ལ་བསྡད་ཡོད་ཀྱོག་གི་ཅོག་ཙེ་དང་དེ་འདྲ་བཟོས། དེ་འདྲ་ཆ་ཚང་འདྲ་བོ་ཞིག་ད་རྒན་ལགས་ཀྱིས་བསླབ་བཞག་ཡོད་རེད། འདི་ནང་བཞིན་གྱི་དེ་ཤིང་སྡོང་ཁ་ས་དེ་ཟུར་ལ་བཞག་ཡག་གི་མེ་ཏོག་བླུགས་ས་དེ་འདྲས་ཀྱི་ད་དེ་བླུགས་ས་དེ་འདྲས་ཡོད་རེད། ལགས་སོ། ད་འདི་ཁོ་རང་ཚོ་དེ་འདྲས་བསླབ་ཀྱི་ཡོད་རེད། དེ་ནས་གཅིག་དེ་ནས་པར་བརྒྱབ་ན་འཚང་ཁ་ཚ་བོ་ཞེ་པོ་ཆགས་ཏེ། ད་དེང་སང་དུས་ཚོད་ལ་ད་བུ་མོ་ཕལ་ཆེར་གྱིས་ད་འདི་རེད་འདུག་བ། ད་ནེལ་ཨར་ཊི་ལབ་ཡ་དེ། སེན་མོ་ལ་རི་མོ་འདྲ་མ་འདྲ་བཟོས། སེན་མོ་གཙང་མ་བཟོས། འོ་དེ་འདྲ་རེད། ད་དེ་དེང་སང་ང་ཚོ་ད་རིང་རིན་མེད་ཐོག་ནས་རེད། ཆ་ཚང་འདྲ་བོ་ཞིག་རེད། ཁོ་རང་ཚོ་གི་ད་དེ་ལ་སེན་མོ་འདྲ་མ་འདྲ་བཟོ་སྟངས་དེ་ཆ་ཚང་དེ་ཅིག་བྱས། ད་དེ་ལ་ཡིན་ན་ད་ལྟ་རི་ཕི་ལེག་སོ་ལོ་ཇི། རི་ཕི་ལེག་སོ་ལོ་ཇི་ལབ་ན་རྐང་པའི་གི་ད་ཕུར་ཐག་བཏང་ནས་རྐང་པའི་བརྒྱུད་ནས་ད་ན་ཚ་མེད་པ་བཟོ་ཡ་ད་དེ་འདྲ་བྱས། དེ་ནས་གཟུགས་པོ་ལ་མ་སཱཇ་བཏང་ཡ་ཞིག་རེད་བ། འདི་ཆ་ཚང་ཅིག་ཕ་གིར་བསླབ་བསྡད་ཡོད་རེད། ཁོ་རང་ཚང་མ་སློབ་ཕྲུག་རེད། སློབ་ཕྲུག་རྣམ་པ་མཉམ་དུ་རྒན་ལགས་ཕེབས་ཡོད་རེད། རྒན་ལགས་མཉམ་དུ་བྱས། ཕ་གིར་མགོ་མ་སཱཇ་བཏང་ཡ་དང་དེ་འདྲ་རེད་བ། ལགས་སོ། ཨ་ནི་འདི་བྱས། འདི་དང་མཉམ་དུ། དེ་ནས་འདི་རེད། དེ་ལ་ཁོ་རང་ཚོ་ITI་གི་བེ་ཀ་རི་ལབ་ཀྱི་རེད་བ། ཁ་ལག་ད་བེ་ཀ་རི་དང་ཀོན་ཕེག་ཤ་ནར་ལབ་ཀྱི་རེད་བ། དེ་ལ་ཁོང་ཚོ་གི་ཀེག་འདྲ་མ་འདྲ་བཟོ་ཡ་དང་བག་ལེབ་འདྲ་མ་འདྲ་བཟོ་ཡ་དང་དེ་འདྲ་ཆ་ཚང་ཅིག་ཁོ་རང་ཚོ་འདི་ནང་ལོགས་ལ་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་ཁོ་རང་ཚོ་སློབ་ཕྲུག་ཆ་ཚང་ཕ་ནས་བྱས། འདི་ཁོ་རང་ཚོ་སློབ་ཚན་ཡིན་པ་ཡིན་ན་ཟླ་བ་ག་ཚོད། ཟླ་བ་20་གི་སློབ་ཚན་རེད། དེ་ལ་ཉུང་མཐའ་གི་འཛིན་གྲྭ་10་པའི་གི་ཆ་རྐྱེན་ཅིག་དགོས་འདུག་ཕལ་ཆེར་ལོ་གཅིག་ཡོད་བསམ་སོང་། ཁོ་རང་ཚོ་གི་ལོ་24་རེད་ཅིག་བར་དུ་དེ་འདྲའི་འདྲ་བོ་ཅིག་དགོས་རེད་ཞུ་ཡ་ཡིན་པ། དེ་ང་ཚོ་ནང་སྲིད་ལས་ཁུངས་ཀྱི་སོ་ནམ་སྡེ་ཚན་རེད་རེད་བ། སོ་ནམ་སྡེ་ཚན་ལ་དུས་ང་ཚོ་བོད་པའི་གཞིས་ཆགས་ག་ཚོད་16། གཞིས་ཆགས་16། གཞིས་ཆགས་15། གཞིས་ཆགས་15འི་ནང་ལོགས་ལ་ད་ད་འདོད་ཞིང་ལས་ཀྱི་ཕྱག་ལས་གནང་གི་ཡོད་རེད་བ། དེ་ནས་ཐོན་ཁུངས་འདྲ་མ་འདྲ་ཡོད་རེད། ཐོན་ཁུངས་འདྲ་མ་འདྲ་དེ་ཆ་ཚང་ཅིག་ང་ཚོ་ད་རིང་གི་ད་འགྲེམས་སྟོན་ནང་ལོགས་ལ་སྤྱན་འབུལ་ཞུ་ཡ། མི་མང་ལ་སྤྱན་འབུལ་ཞུ་ཡའི་དོན་དག་ལ་འདི་ལ་ཆ་ཚང་འདྲ་བོ་ཅིག་ང་ཚོ་གི་ད་གཞིས་ཆགས་ནས་ཡར་ཕེབས་ནས་ཆ་ཚང་འདྲ་བོ་ཅིག་འཁྱེར་ཡོད་རེད་བ། འདི་ག་རེ་ག་རེ་ཡིན་པ་དེ་ཆ་ཚང་འདྲ་བོ་ཅིག་ད་ང་ཚོ་གི་དེ་ཚེ་ཉི་མ་ལ་ཁོ་རང་ང་ཚོའི་གི་སོ་ནམ་སྡེ་ཚན་གྱི་ཨ་ནི་འགན་འཛིན་ལས་རོགས་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ལ་ཅིག་འགྲེལ་བཤད་ཞུ་རོགས་བྱེད་ཞུ་ཡ། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ཁོ་རང་ཞུ་བ་ནང་བཞིན་རེད། ང་ཚོ་གཞིས་ཆགས་ཆེ་ཁག་སོ་ནམ་གཞིས་ཆགས་ཆེ་ཁག་15་ནང་ལོགས་ནས་ཐོན་སྐྱེད་ག་རེ་ཐོན་པ་དེ་ང་ཚོ་གི་ཐོན་ཆས་དེ་ང་ཚོ་གི་འདི་ནང་ལོགས་ལ་འགྲེམས་སྤེལ་བྱས་ཡོད་རེད། འདི་ནང་ལོགས་ལ་ལྷོ་ཕྱོགས་གཞིས་ཆགས་ལྔ། སྦེལ་ཀོབ་ནས་གཞིས་ཆགས་གཉིས། མོན་གྷོ། ཀོ་ལི་གྷལ། ཧུན་སུར། ཨ་ནི་ང་ཚོའི་གི་དབུས་གཞིས་ཆགས་གཉིས། གསུམ་ཞུས་ནས་འགྲིག་གི་རེད། བན་དྷ་ར། མེན་པཊ། ཨོ་རི་ས། ཨ་ནི་ང་ཚོ་ཨ་རུ་ན་ཅལ་ཕྱོགས་ནས་གཞིས་ཆགས་ཆེ་གསུམ། བསྟན་འཛིན་སྒང་། མེའོ། ཏེ་ཛུ། དེ་ནང་ལོགས་ནས་ང་ཚོ་གི་ད། དེ་ནང་ལོགས་ང་ཚོ་འགྲེམས་སྤེལ་བྱས་པ་དེ་ཤིང་ཏོག་20་རྩ་གྲངས་ལས་མང་ང་ཅིག་ཡོད། དེ་ཚང་མ་ས་གནས་ཁོ་རང་ཚོའི་ནང་ལོགས་ལ་འགྲེམས་སྤེལ་བྱས་བྱས་ཐོན་སྐྱེད་ཆེ་ཆེ་དེ་ཚོ་རེད། ཨ་ནི་དེ་དང་མཉམ་དུ་ང་ཚོ་གི་གསོན་ཉམས་ལབ་དུས་སྐབས་སུ་སོ་ནམ་དང་མཉམ་འབྲེལ་མཉམ་དུ་རེད། མཉམ་འབྲེལ་ག་ཅིག་ང་ཚོ་འགྲེམས་སྟོན་ཕ་གི་ལ་ཡོད་རེད། དེ་རྗེས་ལ་ནི་ཁོ་རང་འགན་འཛིན་གྱིས་འདི་ཞུ་རྒྱུ་ཡོད་ཀྱི་རེད། དེ་འདྲ་ང་ཚོ་འདི་ནང་ལོགས་ལ་སྲོལ་རྒྱུན་གྱི་ཞིང་ལས་འདེབས་འཛུགས་བྱེད་སྟངས་ཡང་ཡོད་རེད། སྐྱེ་ལྡན་ཡོད་རེད། སྐྱེ་ལྡན་མིན་པ་ཡོད་རེད། དེ་ནང་ལོགས་ལ་ཚང་མ་ང་ཚོ་གི་ས་གནས་ནས་ག་རེ་ཐོན་ཁུངས་ཆེ་བ་ཡོད་པ་དེ་ཨ་ནི་ང་ཚོ་འདུག་བྱས་ནས་རྒྱལ་བ་རིན་པོ་ཆེ་གི་གོ་སྟོན་ལ་འགྲེམས་སྤེལ་བྱས་ཡོད་ལབ་འདུག་ཞུ་ཡ་ཡིན། ད་དང་པོ་ཀུ་ཤུ་ད་ང་ཚོ་གི་ཀི་ཝི་དེ་ང་ཚོ་ཨ་རུ་ན་ཅལ་གྱི་བསྟན་འཛིན་སྒང་གཞིས་ཆགས་ནས་ཐོན་ཁུངས་རེད། ཨ་ནི་ང་ཚོ་སྒ་སྨུག་དེ་ཡང་ས་ཆ་མང་ཆེ་ལ་བཏབ་ཀྱི་ཡོད་རེད་དེ། ཕལ་ཆེར་ཅིག་ང་ཚོ་ལྷོ་ཕྱོགས་སྦེལ་ཀོབ་ལ་བཏབ་ཀྱི་ཡོད་རེད་དེ། ང་ཚོ་སྒ་སྨུག་དེ་སྐྱེ་ལྡན་ཁོ་རང་གི་སྦེལ་ཀོབ་སྐྱེ་ལྡན་སྦྱོང་བརྡར་ཁང་གི་ཨེ་ཀར་1་རེད་བ། ཨེ་ཀར་1་ཚོད་ལྟ་གི་ང་ཚོ་སྦེལ་ཀོབ་སྐྱེ་ལྡན་ཁོ་རང་གི་རེད། ཨ་ནི་ང་ཚོ་འདི་རེད། སི་ཊྲས་སྒམ་པོ་ར། འདི་ང་ཚོ་གི་དང་པོ་ང་ཚོ་ཚོད་ལྟའི་ངོ་བོ་སྒང་ལ་ལྟ་བྱས། ORTC་ནང་ཚོད་ལྟའི་ངོ་བོ་ནང་ལ་ལྟ་བྱས། དེ་འདྲ་གཞིས་ཆགས་ལྷོ་ཕྱོགས་གཞིས་ཆགས་ཁག་གསུམ་བཞི་ཙམ་ལ་ང་ཚོ་གི་འདེབས་ལས་བྱས་ཡོད་རེད། ཨ་ནི་ཉེ་བའི་ཆར་ལ་ང་ཚོ་གི་རྒྱ་གར་གྱི་ཚོང་ར་ནང་ལ་བཙོང་རྒྱུ་ཡང་བྱུང་ཡོད་རེད། ད་དེ་འདྲ་ཉི་མ་ཁ་ཤས་རྗེས་ལ་ཡང་ཨ་ནི་ང་ཚོ་སྦེང་ལོར་ཕྱིན་བྱས་ཡང་ཁྲོམ་ར་གསར་པ་འཚོལ་ཡ་གི་ཐབས་ཤེས་ORTC་གནང་གི་རེད། འདི་ང་ཚོ་གི་དེ་འདྲ་འདེབས་ལས་བྱེད་ཡ་ད་གསར་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ལོ་ཕལ་ཆེར་གསུམ་བཞི་ཞིག་འགྲོ་གི་ཡོད་ཀྱི་རེད། འདི་ཧུན་སུར་བྱས་ཨ་ནི་སྦེལ་ཀོབ་ནང་ལོགས་ལ་བྱེད་ཀྱི་ཡོད་རེད། ང་ཚོ་ངང་ལག་དེ་ཕལ་ཆེར་ལྷོ་ཕྱོགས་གཞིས་ཆགས་ཁག་མང་པོ་ཅིག་ལ་བཏབ་ཀྱི་རེད། ངང་ལག་ཆེ་དང་ངང་ལག་ཆུང་ང་ཡོད་རེད། ཨ་ནི་ང་ཚོ་གི་ཨམ་ར་དེ་མོན་གྷོ་དང་ཕོན་ཆེ་བཏབ་ས་དེ་མོན་གྷོ་དང་ཨོ་རི་ས་རེད། ཨ་ནི་དེ་འདྲ་ང་ཚོ་ཨ་བ་ཀ་ཌོ་དེ་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ཕལ་ཆེར་ལ་ང་ཚོ་ཨ་བ་ཀ་ཌོ་བཏབ་ཀྱི་ཡོད་རེད། དེ་འདྲ་གི་དེ་ཨ་ནི་དེ་གི་རྒྱུ་ཆ་དེ་འདི་རེད་བ། ཧ་སི་ཨ་བ་ཀ་ཌོ། མེག་སི་ཀན་ཧ་སི་ཨ་བ་ཀ་ཌོ་རེད་ཤག་ཨ་ནི་དེ་འདྲ་ང་ཚོ་གི་ཨོར་གེ་ནིག་སྒང་ལ་ཕ་ལེག་སི་སིཌ་མེན་པཊ་ནས་ཨ་ནི་སྒེར་གྱི་སོ་སོ་གི་བཏབ་བྱས་ཨ་ནི་ཁོ་རང་ཚོ་པེ་ཀེ་ཇིང་བྱས་བྱས་བཙོང་གི་ཡོད་རེད། དེ་དང་མཉམ་དུ་ང་ཚོ་དེ་ལ་མེན་པཊ་ཁོ་རང་ནས་རེད། ཨོར་གེ་ནིག་ག་སེ། ཨ་ནི་ག་སེ་ང་ཚོ་གི་ཤིང་ཏོག་ཁོ་རང་འདི་རེད། ཨ་ནི་འདི་མ་ང་ཚོ་གི་འདི་བྱས་བྱས་ཨ་ནི་ག་སེ་ལ་ཕར་རྒྱུག་གི་ཡོད་རེད། ཨ་ནི་ང་ཚོ་བོད་མི་གཞིས་ཆགས་དང་པོ་འགོ་བཙུགས་དུས་གསོན་ཉམས་ཀྱི་ང་ཚོ་གི་འདེབས་ལས་བྱེད་ཡ་གཙོ་བོ་དེ་ང་ཚོ་མ་སྐད་ཆགས་ཀྱི་ཡོད་རེད། དེ་ཨ་ཤོམ། ཨ་ཤོམ་འདི་ནང་ལོགས་ལ་ང་ཚོ་གི་རིགས་གཉིས་རོ་ཡོད། དཀར་པོ་གཅིག་ཡོད། དེ་ཕལ་ཆེར་མོན་གྷོ་ལ་རེད། ཨ་ནི་གཞན་པ་ཨ་ཤོམ་འདི་ཚོ་ཚང་མ་ལྷོ་ཕྱོགས་དང་ཨ་ནི་ཨིན་ཌི་ཡ་ནོར་ཐི་ཨིསྟ་ཕྱོགས་ལ་མང་པོ་བཏབ་ཀྱི་ཡོད་རེད། དེ་ནས་ང་ཚོ་གི་དཀར་ཆུ་བཏབ་ཀྱི་ཡོད་རེད། དཀར་ཆུ་དེ་དེ་ན་མོན་གྷོ་བྱས་ཨ་ནི་ཨོ་རི་ས་ལ་ཕོན་ཆེ་ཅིག་བཏབ་ཀྱི་ཡོད་རེད། དེ་ནས་ང་ཚོ་མོན་གྷོ་ནང་ལོགས་ལ་ད་ཧོར་སི་གྷ་རམ། བྷི་ལེག་གྷ་རམ། སྲན་མ་གི་རིགས་གཉིས། འདི་ནི་མོན་གྷོ་ནས་རེད། ཨ་ནི་དེ་འདྲ་ཨེ་རི་ཀ་ནཊ། ད་ང་ཚོ་རྒྱ་གར་སྐད་ནས་ཞུ་བ་ཡིན་ན་འདི་ཞུ་གི་རེད་བ། སུ་པ་རེད། ཨ་ནི་ང་ཚོ་བོད་སྐད་ནི་གོ་ཡུལ། ད་མ་བཏབ་སྔོན་ལ་དེ་འདྲའི་འགྲོ་ང་ཚོ་གི་སྟོན་ཐོག་ཁོ་རང་འདི་འགྲོ་ཅིག་རེད། ཨ་ནི་འདི་ང་ཚོ་གི་པགས་པ་བཤུས་བྱས་ཨ་ནི་མཐའ་མ་གི་ཐོན་སྐྱེད་དེ་འདི་རེད། དེ་རྗེས་ལ་ཡང་ཨ་ནི་ང་ཚོ་གི་ལྷོ་ཕྱོགས་ལ་ཀོ་ཧྥི་བཏབ་དགོས་རེད། ཀོ་ཧྥི་ང་ཚོ་གི་ཝེ་རའི་ཊི་གཉིས་ཡོད་རེད། རོ་བྷ་སི་ཊ་དང་ཨ་ར་བི་ཀ། ཨ་ནི་ཨེར་མ་ཡོད་རེད། རྒྱ་གར་ཨེར་མ་བྷི་ལེག་པེ་པར་ལབ་ཡོད་རེད་བ། དེ་ང་ཚོ་ལྷོ་ཕྱོགས་ལ་བཏབ་དགོས་རེད། ཨ་ནི་ང་ཚོ་གི་དེ་འདྲ་བྲ་བོ་བག་ཝིཊ། བག་ཝིཊ་དེ་ང་ཚོ་ས་གནས་དེ་འདྲ་ཁག་གཉིས་ལ་བཏབ་དགོས་འདུག་ཕ་གི་ང་ཚོ་གི་ནོར་ཐི་ཨིསྚ་ཕྱོགས་ནས་མེ་འོ་བྱས། ཨ་ནི་དབུས་གཞིས་ཆགས་མེན་པཊ་ནང་ལོགས་ལ། ཨ་ནི་མེན་པཊ་ནས་ཁོ་རང་ཚོ་གི་སྒེར་གྱི་ཕར་རྩམ་པ་བསྒྱུར་བྱས་ཨ་ནི་ཚོང་སྒྱུར་བྱེད་དགོས་རེད། ཨ་ནི་ང་ཚོ་གི་བོད་པའི་གི་འབྲས་བཏབ་ས་ས་གནས་ཁ་ཤས་ཤིག་ཡོད་རེད། མེན་པཊ་བྱས། མོན་གྷོ། ཨ་ནི་བན་དྷ་ར། བན་དྷ་ར་ནི་དེ་འདྲ་དེ་འབྲས་ཀྱི་གནས་ཁང་གཉིས་བཟོས་ཡོད། འདི་འབྲས་དམར་པོ་རེད། དེ་འདྲ་དེ་པགས་པ་བཤུ་རྒྱུ་རེད། འདི་དེ་འདྲ་འབྲས་དཀར་རེད། མེན་པཊ་ནི། ཨ་ནི་འདི་ཚོ་ད་ང་ཚོ་གི་སོན་རེད། ནའི་ཇར་སིཌ་ལབ་ཀྱི་རེད། སོ་ཡ་བིན་ལབ་ཀྱི་རེད། འདི་ཚོ་མང་ཆེ་འདི་རེད། ང་ཚོ་གི་སྣུམ་བཟོས་ལ་ཟ་སྣུམ་གྱི་སྣུམ་བཟོས་རེད། འདི་ང་ཚོ་མེན་ཇ་བྱས། ཨ་ནི་པེ་ཁ། འདི་མེན་ཇ་གི་རིགས་གཅིག་རེད། པར་སུ་མི་ལེཊ་ལབ་ཀྱི་རེད་བ། ཨ་ནི་འདི་ལ་ང་ཚོ་བོད་སྐད་ནི་འབྲས་ཆུང་ལབ་ཀྱི་རེད། ཨ་ནི་འདི་ང་ཚོ་གི་ད་པེ་ཁ་མ་སི་ཊར་ཌི་ང་ཚོ་གི་ཟ་སྣུམ། ཟ་སྣུམ་གྱི་འདི་རེད། ཡང་འདི་ནང་ལོགས་ཡོད་པ་དེ་ང་ཚོ་ཐོན་སྐྱེད་ཆེ་ཆེ་རེད། ཡང་ཆུང་ཙག་ཆུང་ཙག་ལ་སོ་སོ་གི་བཏབ་བཞག་རྒྱུ་འདི་འདྲ་མང་པོ་ཡོད་རེད། དེ་རིང་འདི་ཚང་མ་ད་འགྲེམས་སྟོན་བྱེད་ཐུབ་པ་བྱུང་ཡོད་མ་རེད། ང་ཚོའི་གི་འདི་ནང་ལོགས་ལ་ཕལ་ཆེར་ཚང་མ་འགྲོ་ཅིག་ང་ཚོའི་འགྲེལ་བཤད་འདི་ནང་ལོགས་ལ་ཡོད་རེད། ཨ་ནི་འདུག་སེ་རེད་ཤག་ཐུགས་རྗེ་གནང་། ད་ང་ཚོའི་གི་སོ་ནམ་སྡེ་ཚན་ཚར་བའི་རྗེས་ལ་ང་ཚོའི་གི་ད་བོད་ཀྱི་སྲོལ་རྒྱུན་གྱི་འབྲོག་པ་ད་ལྟ་འདི་ཅིག་ངོ་སྤྲོད་ཞུས་ན་བསམ་ས། ང་ཚོ་འདི་ནས་འབྲོག་པའི་གི་གུར་དང་འདི་འདྲ་ཆ་ཚང་ཅིག་འདིར་བཙུགས་བཞག་ཡོད་རེད། ད་འབྲོག་པ་འདི་ཁོ་རང་ཚོ་ཆ་ཚང་འདྲ་བོ་ཞིག་ང་ཚོ་དྷ་རམ་ས་ལ་མིན་པ་ཞིག་བསམ་ལ་དྭགས་ནས་ཚུར་ཨ་ནི་སྐད་བཏང་རྒྱུ་ཞིག་ཡིན་རེད་པ། འདི་ནང་ལོགས་ཀྱི་ནང་ཆས་ག་འདྲས་ཡིན་པ་དང་སྤྱིར་བཏང་ཁོ་རང་ཚོ་གི་འཚོ་བའི་གནས་སྟངས་ག་འདྲས་ཡིན་པ་དང་བསྡད་སྟངས་ག་འདྲས་ཡིན་པ་དེ་ཆ་ཚང་འདྲ་བོ་ཞིག་ང་ཚོས་གི་ད་སྤྱན་འབུལ་ཞུ་ཡས་ཡོད་རེད་པ། འདི་འདྲ་འདྲ་བོ་ཞིག་ནས་ང་ཚོས་ཅིག་འབྲོག་པའི་གི་གུར་དེ་ལ་ཅིག་གཟིགས་ན་རེད་པ། རེད་པ། ང་ཚོ་འདི་ལ་ནང་སྲིད་ལས་ཁུངས་ནས་ད་ལ་དྭགས་ནས་ཆ་ཚང་འདྲ་བོ་ཞིག་ང་ཚོ་སྐད་བཏང་བཞག་ཡོད་རེད། ཁོ་རང་ཚོ་ནང་ལོགས་ཀྱི་བཞུགས་མཁན་དང་ཆ་ཚང་འདྲ་བོ་ཞིག་ཁོ་རང་ཚོ་ཕལ་ཆེར་ལ་དྭགས་ནས་ཕེབས་བསྡད་ཡོད་རེད་པ། ད་ཁོ་རང་ཚོ་ཕ་གི་བྱང་ཐང་ནས་ལ་དྭགས་བྱང་ཐང་ནས་ཕེབས་བསྡད་ཡོད་ཟེར་རེད། ཨ་ནི་ད་ལྟ་ང་ཚོའི་གི་འབྲོག་གུར་འགྲེལ་བཤད་གནང་མཁན་ད་ལྟ་མིག་དམར་ལགས་ལ་ངེད་ཀྱིས་ཨ་ནི་ཅིག་འགྲེལ་བཤད་རྒྱག་རོགས་ཞེས་ལན་ཞུ་གི། ལགས་སོ། མིག་དམར་ལགས་ཅིག་འགྲེལ་བཤད་རྒྱག་རོགས། བྱང་ཐང་ཧན་ལི་ན། འཇམ་དཔལ་ཚེ་རིང་། ལ་དྭགས་བྱང་ཐང་ཧན་ལི། འབྲོག་རྫ་ནང་བ་ལིང་། ལགས་སོ། འབྲོག་རྫ་ལ་ད་ཅི། ཅ་ལག་གི་ངོ་སྤྲོད་དེ་གི་རེད། ད་དང་པོ་རི་བོ་དེ་གཡག་གི་རྩིད་པ་རེད། གཡག་གི་རྩིད་པ་ལ་བཟོ་ཆོག་རེད། དེ་འདི་ན་ད་འདི་ཚང་མ་ནི་འོ་རེད། འདི་ནི་ཧྲབ་རེད། སྟག་གི་ཧྲབ་རེད། འདི་ནི་སྟག་གི་སྒོམ་ཏོག་རེད། འདི་ནི་རྟ་ཡི་ཏིང་ཏིང་རེད། རྟ་ཡི་གྱོན་ཆས་ཚང་མ་རེད། འདི་ནི་རྒྱ་ཆུ་སྦུག་ཐོང་རེད། འདི་ནི་རྟ་ཡི་གཡེར་ཁ་རེད། འདི་ནི་ཐག་པ་ཟེར་ཡ་ཁུར་པོ་ཀ་ཡ་རེད། དེ་འདི་ཐག་པ་རེད། འདི་ནི་ར་མ་ལྟར་ཡ་ལྟར་ཐག་རེད་ལ། དེ་འདི་ནི་ཡང་ཁོ་ཅིག་བསམ་པ་དག་ཡ། འོ་དེ་འདྲ་རེད། དེ་འདི་ནི་རྟ་ཡང་གྱོན་ཆས་དམར་ཕྲེང་དམར་ཕྲེང་རེད། འདི་ནི་ཡང་ལུ་ག་ཟེར་གཉིས་རེད། ཚ་སྦྲུལ་དག་ཡ་རེད། འདི་ཡང་ཚ་དང་སྦྲུལ་དག་ཡ་རེད། ཁ་བ་ལ་ཀ་ཡ་རེད། འདི་ལུག་རྫི་རྒྱམ་ཁུར་ཡ་རེད། ལགས་སོ། དེ་གི་ཁོ་ཡིན་ལ། ལགས་སོ། ལགས་སོ། ད་འདི་ནི་ཁ་ཚང་རེད། འདི་སྡོང་མོ་རེད་ལ། འདི་ཐུམ་བུ། འདི་བཟོ་བ་འོ་མ་འཇོ་ཡ། འདི་ལྕགས་སྟག་འདི་ཁྲའུ་རེད་ལ། དེ་འདི་གའུ་རེད་ལ། དེ་འདི་རི་བོ་འདི་རྒྱབ་མི་དགོས་ཀྱི། དེ་འདི་ནི་གཙུག་རྟེན་ཟེར་གཉིས་ཏེ། གླེའུ་ཆར་ལི་ཟན་གོ་གཙུག་དྲུག་གཙུག་རྟེན། དེ་དེ་ག་མ་མེད་ཚར་སོང་། ཅོག་ཙེ་དེ་ངའི་ཡིན་ཁོ་མ། ད་མ་ཡིན་མ་ཡིན། ངའི་འདི་ནི་གཡག་ཅོག་ཡིན་ལ། ལགས་སོ། ད་འདི་ན་གཡག་ཁ་འདུག་གཡག་ཁ་ཅི་ཟེར་ག་ཨ་ཅག་ལ་ཡ། གཡག་ཁ་རེད་ཡ། འདི་ནི་རྟ་ཁ་རེད། འདི་ནི་ནང་འཇམ་རེད། ལགས་སོ། ཕུར་བུ་བཀལ་དུས་ལ་རྒྱབ་ཡ་རེད་ལ། རེད་རེད། འོ་ལགས་སོ། འདི་ཆར་ལི་སླེའུ་རེད། འདི་ནི་གཟན་གོས་རེད། བཙུགས་ཕྲུག་འདི་ཡང་བཙུགས་ཕྲུག་ཟེར་མཁན་རེད། དྲོ་པོ་ཡོད་རེད། བལ་བཟོ་ཀྱོག་རེད། པཱ་ལགས་གུར་དེའི་ཁྱད་ཆོས་གསུངས་དང་། ལའོ། གུར་གྱི་ཁྱད་ཆོས་ག་རེ་བཟོས་ཡོད་མེད་དང་ཁྱད་ཆོས་ག་རེ་ཡོད་མེད། ད་སྤྱིར་བཏང་རྩིས་པ་ལ་བཟོ་བཟོ་རེད་ལ། དེ་ན་ཚོ་ད་ཁོ་ལ་ཅི་ཡོད་རེད་ཟེར་ན། དགུན་གྱི་དུས་ལ་དྲོ་པོ། ཁ་ནང་ལ་མི་ཡོང་། དབྱར་ཁ་ཆར་པ་མི་ཡོང་། འོ་དེ་འདྲ། དེ་ཁོ་ཡིན་ལ། གཡག་གི་རྩིད་པ་བཟོས་ར། ལགས་རེད། ལོ་མང་ལོས་འདང་གི་རེད། ལོ་ལྔ་དྲུག་འདང་གི་རེད། སོ་སོ་བཟོས་ཀྱོག་རེད་ག་རེ། སོ་སོས་བཟོ་ཀྱོག་རེད། འོ་ལ་ཡིན་ང་རང་བཟོ་ཀྱོག་འོ་ལགས་སོ། བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་གཙོ་བོ་དེ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ཕེབས་པའི་གོ་སྟོན་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གདན་འདྲེན་ང་ཚོ་འབྲོག་པའི་གུར་ཞིག་འགྲེམས་སྟོན་བྱས་ཡོད་རེད། འགྲེམས་སྟོན་བྱས་དེ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་མཛད་རྗེས་རོ། ག་རེ་བཞག་ཡོད་མེད། 1959་ནས་རང་བཙན་ཤོར་བྱས་བོད་ད་ང་ཚོ་ས་དང་གནམ་མ་གཏོགས་མཐོང་ཡ་མེད་འདི་ལབ་ནས་ཨ་ནི་དེ་བཙན་བྱོལ་ནང་གི་འབྲོག་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་བྲག་གུར་ལ་བཤད་པ་ན་བྲག་གུར་འདྲ་བོ་ཆ་བཞག་པ་ན་ཨ་ནི་དབྱར་ཁ་སྐབས་ལ་གྲང་མོ་བྱས། ཨེ་སི་རུམ་ནང་བཞིན་བྱས། དགུན་ཁ་ཚ་བོ། ཨ་ནི་གངས་བརྒྱབ་པ་ན་འདི་ནང་ལ་འཛུལ་གྱི་མ་རེད། ཆུ་བརྒྱབ་ན་ནང་ལ་འཛུལ་གྱི་མ་རེད་ར། ཨ་ནི་ད་ལྟ་ངའི་ཚོར་བ་ཅིག་ཞུ་བ་ན་དེ་ངའི་བྲག་གུར་ངའི་པཱ་ལགས་ཨ་མ་ལགས་ཀྱིས་བཟོས་གནང་རྒྱུ་རེད། སྤྱིར་བཏང་ཇེ་ནེ་རེ་ཤན་གསུམ་མི་ཐོག་གསུམ་ག་ཅིག་གུར་རེད། ཨ་ནི་བྲག་གུར་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་འདུག་ད་པཱ་ལགས་ཨ་མ་ལགས་ཁོ་རང་ཚོ་ལ་དྭགས་ལ་ནི་འབྲོག་པ་བྱས་བྱས་ད་ལྟ་བསྡད་ལ་ཡོད་རེད་ཡ། ད་ལྟ་ཁོང་ཚོ་གི་སྐུའི་གོ་སྟོན་ལ་དམིགས་སུ་བཀར་ནས་དེ་འགྲེམས་སྟོན་བྱས་བྱས་པཱ་ལགས་ཨ་མ་ལགས་ཕེབས་ཡ་དེ་ཡོད་ར། བསོད་ནམས་ཅིག་ངས་བརྩི་གི་ཡོད་ལ་ཡོད་ར། ཨ་ནི་པཱ་ལགས་ཨ་མ་ལགས་མེད་ན་བའི་རེ་བ་དེ་ག་རང་རེད། སྐུ་མདུན་མཇལ་སྐུ་མདུན་རང་ད་གོ་སྟོན་རང་ཆེད་དུ་ར། འཛམ་གླིང་ལ་སྐུ་མདུན་གྱི་མཛད་རྗེས་དེ་འདྲ་བཞག་ཡོད་རེད་ལབ་ཡ་ཞུ་ར། གཞིས་ཆགས་ཁག་རེད། གཞིས་ཆགས་ནང་ནས་ལ་དྭགས་ནང་ནས་ད་འབྲོག་པ་གནས་སྟངས་དང་དེ་ཚོ་ཡོད་ར། སྔོན་མ་བོད་ནང་འབྲོག་པ་ཡོད་པ་ནང་བཞིན་བཙན་བྱོལ་ནང་ལ་འབྲོག་པ་ད་ལྟ་བར་གནས་དང་གནས་བཞིན་པ་རེད་ཞེས་ཞུ་ཡ་ཡིན་ར། ཨ་ནི་དེའི་སྐབས་ལ་ད་དེ་ཅ་ལག་དེ་ཚོ་ད་ག་རང་རེད། ངས་གཙོ་བོ་ག་རེ་ཞུ་ཡིན་ལབ་ན་འདི་འགྲེམས་སྟོན་བྱས་ཏེ་གོང་ས་མཆོག་གི་ག་ལབ་ན་མཛད་རྗེས་མཛད་པ་བཞག་ཡ་ཞུ་ར། དེ་ཡང་ཅིག་ཚུགས་ཀྱི་རེད་བསམ་གྱི་འདུག་ར། ནང་སྲིད་ལས་ཁུངས་ཀྱི་སྤྱི་བཏང་གོ་སྒྲིག་བྱས་བཞག་རྒྱུ་ཞིག་རེད། ཨ་ནི་ཨེ་འདྲ་རོ་ཞིག་ན་ཐུགས་རྗེ་གནང་། Thank you. ཁྱེད་རང་པཱ་ལགས་ཨ་མ་ལགས་བོད་ནས་ཕེབས་ཀྱི་ཡོད་རེད་ག་རེ། བོད་ནས་ཕེབས་ཀྱི་ཡོད་རེད། པཱ་ལགས་ཨ་མ་ལགས་བོད་ནས་ཕེབས་ཀྱི་ཡོད་རེད། པཱ་ལགས་ཨ་མ་ལགས་བོད་ནས་ཕེབས་ཀྱི་ཡོད་རེད། ཨ་ནི་ང་ད་བཙན་བྱོལ་ནང་གི་ཨ་ནི་སྤྱི་བཏང་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་གྱིས་ཨ་ནི་སློབ་སྦྱོང་བྱས། སློབ་སྦྱོང་བྱས་ཏེ་ཊི་སི་ཝི་ལ་སློབ་སྦྱོང་བྱས། ཨ་ནི་མཐོ་སློབ་གྲོལ། མ་སི་ཊར་བྱས། བེ་ཅི་ལར་བྱས། ཚང་མ་བྱས་བྱས་ཨ་ནི་ད་ལྟ་ང་རང་ཚོའི་ང་ཚོའི་བོད་པའི་སྤྱི་ཚོགས་ནང་གཅིག་ཡོད། Come to land and go to serve ལབ་ཡ་ཞིག་ད་ག་ནང་བཞིན་གྱི་ང་ད་ལྟ་ཨ་ནི་བོད་གཞུང་གི་སློབ་གྲྭ་གཅིག་ནང་ལ་ཡང་ལས་ཀ་བྱེད་དུ་བྱེད་བཞིན་པ་ཡིན་ཞེས་ཞུ་ཡིན། འོ། ད་ག་ནང། Thank you. ཡ་ཡ། ད་ང་ཚོ་འདི་ནས་ད་ང་ཚོ་འབྲོག་པ་གི་གུར་དང་དེ་ཆ་ཚང་ཅིག་ཚར་ཚར་སོང་། དེ་ནས་ང་ཚོ་གི་མཉམ་འབྲེལ་ཡོད་རེད་བ། མཉམ་འབྲེལ་གྱི་ཁོ་རང་ཚོ་གི་ད་ཐོན་རྫས་དེ་འདྲ་ཁ་ཤས་ཅིག་ང་ཚོ་ངོ་སྤྲོད་ཞུ་དགོས་བསམ་ས། ཨ་ནི། ད་ལྟ་ང་ཚོ་མཉམ་འབྲེལ་གྱི་འོག་ནས་མང་ང་དེ་ཐོན་ཁུངས་དེ་ད་ལྟ་ང་ཚོ་གི་གདན་དང་གྲུམ་གདན་དང་བྱས། ཨ་ནི་དེ་ནས་ཨ་ནི་སྤོས་དང་སྤོས་བཟོ་བའི་སྦྱོར་དེ་ཆ་ཚང་རུ་མཉམ་འབྲེལ་གནང་ཞུ་དགོས། ད་ད་དུང་མཉམ་འབྲེལ་འོག་ལ་ད་ལྟ་ང་ཚོ་གི་མཉམ་འབྲེལ་ཁག་15་ཡོད་ར། 15་ད་ཆ་ཚང་གི་ད་ཚབ་ཞུས་ཏེ་ཁོ་རང་ཚོ་གི་ད་འདི་ལ་འགྲེམས་སྟོན་ཅིག་གནང་ཞུ་འདུག་ར། ད་མང་ང་འདྲ་བོ་དེ་ཁོ་རང་ཚོ་གི་ཐོན་ཁུངས་དེ་གདན་བྱས། གྲུམ་གདན་སྟོན་ཡ་དེ་བྱས། དེ་ནས་མང་ང་འདི་རེད་ཤག་ཁོ་རང་ཚོ་གི་སྤོས་འདྲ་མ་འདྲ་ཞིག་སྟོན་གི་འདུག་སྤོས་འདྲ་མ་འདྲ་བྱས། དེ་ནས་དེང་དུས་ཀྱི་ད་རྩིག་པ་ལ་ཡ་སྐྱོན་ཡས་ཀྱི་པོ་ཏ་ལ་དང་དེ་འདྲས་བཟོ་ཡས་བྱས། དེ་ནས་སྒེའུ་ཁུང་དང་དེ་འདྲས་ཀྱི་ཁྲ་ཡོལ་དེ་འདྲས་སྦྱོར་བ་དེ་ཆ་ཚང་འདྲ་བོ་ཅིག་རེད་ཤག་དེ་དང་མཉམ་དུ་ཁོ་རང་ཚོ་གི་སྟོན་ཡས་དེ་ད་ལྟ་ད་འདི་ཕལ་ཆེར་འདྲ་བོ་ཅིག་བལ་ཡུལ་ནས་ལྔ། ཨ་ནི་སྐུ་འདྲ་བོ་ཅིག་འདྲས་ཕལ་ཆེར་ད་ས་ཆ་གཞན་པ་ནས་ལྔ། འདི་གི་ན་བཟའ་འདྲ་བོ་ཅིག་ཡོད་ར། དེ་ཆ་ཚང་ཅིག་ང་ཚོ་ད་སྤྱི་མཐུན་མཉམ་འབྲེལ་དང་མཉམ་འབྲེལ་འདྲ་མ་འདྲ་དེ་འདྲས་བཟོ་གི་འདུག་ར་བ། དེ་དང་མཉམ་དུ་ད་ལྟ་མཆོད་རྫས་མང་པོ་ཅིག་ཁོ་རང་ཚོ་ད་མཉམ་འབྲེལ་རང་ནས་སྟོན་གི་འདུག་དེ་ནས་ང་ཚོ་གི་དེ་གདན་འཐག་ཡོད་འཐག་ཡས་ཀྱི་ད་འདི་ཆ་ཚང་ཐག་གྲི་འདྲ་བོ་ཅིག་དེ་བཞག་བཞག་ར་བ། ཐག་གྲི་ཅིག་ཡོད་ར་བ། ད་འདི་ཐག་གྲི་འདི་ཨ་ནི་ད་ལྟ་ཕྱག་ལས་གནང་མཁན་ད་འདི་བཞུགས་མི་འདུག་ར་བ། གཞན་པ་ཡིན་ནའི་ཐག་གྲི་འདི་ཆ་ཚང་ཅིག་ད་ཕྱག་ལས་གནང་ནས་ཁོ་རང་ཐག་གྲི་ག་འདྲས་འཐག་གི་ཡོད་མེད་ཅིག་ཡོད་ར་བ། འདི་གདན་དེ་འདྲ་ཅིག་འཐག་ཡས་ལ་ད་དུས་ཚོད་ཡུན་རིང་པོ་ཅིག་འགོར་གི་ཡོད་རེད། ཕལ་ཆེར་ཟླ་བ་གཅིག་མིན་ཙམ་དེ་འདྲ་མི་གཅིག་གིས་དེ་འདྲ་འགོར་གྱི་ཡོད་རེད། སོང་ཙང་ད་དེ་ཚོ་འདྲ་བོ་དངོས་གནས་ཁོ་རང་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ད་གདན་འཐག་ཡས་ཅིག་ཡོད་ར། ད་དུང་ང་ཚོས་ཀྱི་ད་རྒྱུན་འཛིན་ནས་ད་དེ་འདྲ་ཅིག་གནང་ཞུ་དགོས་རེད། ད་མཉམ་སྤྱི་མཐུན་མཉམ་འབྲེལ་གྱི་ངོས་ནས། ལགས་སོ། མཐའ་མ་དེ་ད་ང་ཚོའི་ནང་སྲིད་ལས་ཁུངས་ཀྱི་པར་རིས་འགྲེམས་སྟོན་དེ་འདྲ་ཅིག་ཡོད་རེད། པར་རིས་འགྲེམས་སྟོན་དེ་ནང་ལོགས་ལ་མང་ང་དེ་ད་ལྟ་འདི་རེད། ད་དང་པོ་ཡིན་ན་ང་ཚོས་ཀྱི་ལས་གཞི་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཅིག་ཡོད་རེད་པ། དེ་ནང་དང་པོ་དེ་ང་ཚོ་BBCC་ལབ་ཡོད་ར། གཞིས་སྤོས་ལས་གཞི་ལབ་ཡོད། དེང་སང་དེ་སྔ་ནས་ད་གཞིས་ཆགས་ནང་ལོགས་ལ་སོ་སོའི་གི་ད་སྡོད་ཁང་མེད་པ་རིགས་ད་རྒྱ་གར་དང་ད་བལ་ཡུལ་ས་ཆ་འདྲ་མ་འདྲ་ལ་སོ་སོའི་གི་ད་ ཁང་གླ་གཡར་ནས་བསྡད་མཁན་དང་དེ་འདྲས་ཆ་ཚང་ད་བོད་པའི་གཞིས་ཆགས་ནང་ལ་ཚུར་འདོད་པ་ཡོད་པ་ཡིན་ན་ད་ང་ཚོའི་གི་ད་བོད་པའི་གཞིས་ཆགས་ནང་ལ་མར་བཏང་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་འདི་གི་ང་ཚོ་གི་ལས་གཞི་ཆ་ཚང་འདྲ་བོ་ཞིག་ང་ཚོ་གི་པར་རིས་འདི་ནང་ལོགས་ལ་ཕྱག་ལས་ག་རེ་ག་རེ་གནང་གི་ཡོད་མེད། གཞིས་ཆགས་ནང་ལོགས་ལ་ས་ཚད་རྒྱག་ཡས་བྱས་དེ་ནས་མར་བགོ་འགྲེམས་བྱེད་ཡས་བྱས་དེ་འདྲའི་ཆ་ཚང་གི་ལས་རིམ་ཞིག་ང་ཚོ་གནང་གི་ཡོད་རེད། འདི་དང་མཉམ་དུ་ང་ཚོ་གི་ད་འདི་ཚོ་ཆ་ཚང་འདྲ་བོ་ཞིག་ང་ཚོ་གི་ཨེག་རི་ཀལ་ཅར་སོ་ནམ་སྡེ་ཚན་གྱི་ད་དམིགས་ཡུལ་ག་རེ་ཡིན་པ་དང་ཕྱག་ལས་ག་རེ་ག་རེ་གནང་གི་ཡོད་པ་འདི་བྱས། དེ་ནས་མར་ཕེབས་པ་ཡིན་ན་ང་ཚོ་གི་དེ་ང་ཚོ་བོད་པའི་གཞིས་ཆགས་ག་བ་ག་བ་ཡོད་མེད་བརྗོད་ར་འདི་གི་ས་བཀྲ་དེ་བྱས། འདི་ནང་ལོགས་གཞིས་ཆགས་ག་བ་ག་བ་ཆགས་ཡོད་མེད་དང་ཨ་ནི་ལྷོ་ཕྱོགས་ལ་གཞིས་ཆགས་ལྔ་མ་ཆགས་བསྡད་ཡོད་རེད། དེ་ནས་བྱང་ལ་ག་ཚོད་ཡོད་མེད། བྱང་ཤར་ལ་ག་ཚོད་ཡོད་མེད་དང་ཨ་ནི་དཀྱིལ་མ་ལ་དབུས་ལ་གཞིས་ཆགས་ག་ཚོད་ཡོད་མེད་ཆ་ཚང་གི་ང་ཚོས་གི་ད་པར་གྱི་ཐོག་ནས་དེ་འདྲ་སྟོན་ཡ་འདྲ་བོ་ཅིག་བྱས། དེ་ནས་མར་ཕེབས་པ་ཡིན་ན་ཨ་ནི་གཞིས་ཆགས་དང་པོ་ཆགས་སྟངས་བརྗོད་ར་བ། སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་བཙན་བྱོལ་ལ་ཕེབས་ནས་བྱས་ནས་ད་ང་ཚོ་བོད་པའི་གཞིས་ཆགས་ཆགས་སྟངས་དང་དེ་འདྲས་ཀྱི་པར་རིས་རྙིང་པ་མང་པོ་ཅིག་ད་ང་ཚོ་ལམ་བཟོ་བོད་ནས་དང་པོ་སླེབས་དུས་ཙམ་པ་ལ་ཨ་ནི་དང་པོ་ད་བོད་པ་ཚང་མ་འདྲ་བོ་ཅིག་ལམ་བཟོ་རེད། ལམ་ཁ་བཟོ་དུས་ཙམ་པ་ལ་ཨ་ནི་དེ་དུས་ཀྱི་པར་རིས་མང་པོ་ཅིག་བསྡད་ཡོད་རེད། དེ་ནས་བཙན་བྱོལ་དུ་སླེབས་པའི་སློབ་གྲྭ་དང་པོ་དང་ག་འདྲས་ཆགས་ཡོད་མེད་དང་། དེ་འདྲས་ཀྱི་པར་རིས་མང་པོ་ཅིག་ཡོད་རེད། ཆ་ཚང་འདྲ་བོ་ཅིག་དེ་འདྲས་རང་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་རྒྱུ་གཞིས་ཆགས་འདྲ་མ་འདྲ་ཆིབས་བསྒྱུར་གནང་རྒྱུ་གི་པར་མང་པོ་བྱས། དེ་ནས་བཟོ་གྲྭ་བྱས། བཟོ་གྲྭ་བཙུགས་རྒྱུ་བྱས། དེ་ནས་ཁང་པ་དང་པོ་ག་འདྲས་བསྡད་ཀྱི་ཡོད་མེད་དང་། ཨ་ནི་ཁང་པ་དེ་ནས་བོད་པ་ཕལ་ཆེར་དང་པོ་ད་འཚོ་རྟེན་གྱི་ཆེད་དུ་ད་ང་ཚོ་གི་སི་ཀིལ་ཚེ་པོ་རྒྱག་སྟངས་བསླབ་ཡས་དང་དེ་འདྲས་འདྲ་མ་འདྲ་ཅིག་བསླབ་ཡོད་རེད། དེ་ཚོ་ཆ་ཚང་གི་པར་རིས་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ནི་ཕར་ཕྱོགས་ཕྱོགས་ལ་གཟིགས་པ་ཡིན་ན་ད་གཞིས་ཆགས་ཚང་མའི་གི་མིང་ཡོད་རེད་དེ་ནང་ལོགས་ལ། གཞིས་ཆགས་འདི་ཡིན་ན་ད་སྡེ་དགེ་གཞིས་ཆགས་ག་དུས་བཙུགས་ཡིན་པ། ཨ་ནི་འདི་འདྲའི་ཆ་ཚང་བྱས་མི་འབོར་ག་ཚོད་ཡོད་པ་དང་ཆ་ཚང་བྱས། ད་འདི་ནང་ལོགས་ལ་ད་གཞིས་ཆགས་རེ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 ་བཞིན་འགྲོ་མ་དགོས་བྱས་རེད་པ། ད་འདི་པར་རིས་ཀྱི་འགྲེམས་སྟོན་དེ་ནང་ལོགས་ལ་ང་ཚོའི་གི་མང་ང་འདི་ང་ཚོའི་གི་ད་གཞིས་ཆགས་འདི་གི་ལོ་རྒྱུས་དང་པོའི་དང་པོ་སྔོན་མ་གནའ་སྔ་མོའི་གི་པར་དང་གནའ་སྔ་མོ་ལ་ནས་ད་ང་ཚོ་བཙན་བྱོལ་སླེབས་ནས་དང་པོའི་གི་པར་བརྗོད་རེད་པ། འདི་ང་ཚོ་པར་རེ་རེ་དེ་འདྲ་བླུགས། དེ་ནས་མར་ཁོ་རང་ཚོ་གཞིས་ཆགས་ག་དུས་ཆགས་ཡོད་མེད། ད་ལྟའི་གི་གནས་སྟངས་ཀྱི་ད་མི་འབོར་ག་ཚོད་ཡོད་མེད། ད་ས་གི་རྒྱ་ཁྱོན་ག་ཚོད་ཡོད་མེད། དེ་འདྲའི་ཆ་ཚང་འདྲ་བོ་ཞིག་ད་འདི་ཡིན་ན་ལ་དྭགས་བསོད་ནམས་གླིང་གི་པར་རེད་དོ། ཨ་ནི་ཆགས་ཡས་འདི་ད་གཞིས་ཆགས་བཙུགས་ཡས་དང་པོ་བཙུགས་ཡས་དེ་1969་ནང་ལོགས་ལ་བཙུགས། ད་ལྟའི་དང་པོ་དེ་ལ་མི་འབོར་འདི་617་རེད། ད་ལྟའི་ཆ་ལ་ཨ་ནི་མི་འབོར་འདི་ད་7000་མན་ཞིག་ད་ལྟ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་བ། ཨ་ནི་ས་གི་རྒྱ་ཁྱོན་ཨེ་ཀར་522་ཅིག་ཡོད་རེད། འདི་ནང་བཞིན་གྱི་ད་འདི་ནང་ལོགས་ལ་ད་གཞིས་ཆགས་ནང་ལོགས་ཀྱི་དབྱེ་བ་ནང་གསེས་དབྱེ་བ་བརྗོད་ར་ལྕོག་ལམ་གསར་ལ་དང་ཨག་གླིང་ལ་འདི་ཚོ་ཚང་མས་ཀྱི་ད་ཆ་ཚང་ཅིག་དབྱེ་བ་བཅད། ད་འདི་ཆ་ཚང་འདྲ་བོ་ཞིག་ང་ཚོ་ཡི་ད་རེ་རེ་འགྲོ་མ་དགོས་བྱས་གཞིས་ཆགས་ཚང་མ་གི་ད་འདི་འདྲ་བོ་ཞིག་ཡོད་རེད། པར་རིས་པར་བྱས་ལོ་རྒྱུས་འདྲ་བོ་ཞིག་ལོ་རྒྱུས་སྙིང་བསྡུས་འདྲ་བོ་ཞིག་ནང་ལ་ཚུད་ཡོད་རེད་ཞུ་ཡ་ཡིན་པ། ད་ག་རང་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ག་རང་འདྲ་བོ་ཞིག་ད་རིང་ང་ཚོའི་གི་ད་ནང་སྲིད་ལས་ཁུངས་ཀྱི་འགྲེམས་སྟོན་ལ་ནས་རེད། ཆ་ཚང་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་ཐུགས་རྗེ་གནང་ཞུ་ཡ་ཡིན་པ།